ཡང་ལྷན་རྒྱས་ཚོ་འཚམས་འདྲི་བཀྲ་ཤིས་བདེ་ལེགས། གུས་པ་ཀརྨ་ལྷ་སྒྲོན་ཡིན། ད་ད་རེས་སྐད་ཆ་ཡག་ག་བཤད་ཡས་མེད་རེད་བ། ད་ད་ལྟ་ཁ་སང་ངས་བརྙན་ཐུང་ནང་བལྟས་དུས་ཨ་ནི་ད་ལྟ་ད་ལྷ་ཆོས་སྐྱོང་སྲུང་མའི་གི་གནས་ཚུལ་ཅིག་དེ་འདྲ་ཞིག་འགྲོ་དང་འགྲོ་བཞིན་པ་རེད་ཤག་དྲ་རྒྱ་ནང་ལ་མང་པོ་འདུག་རེད་བ། འདི་སྐོར་དེ་སླེབས་དུས་སེམས་པ་དཔེ་མ་སྲིད་པའི་སེམས་པ་སྐྱོ་སྣང་ཆེན་པོ་བྱུང་སོང་། རེད་བ། ང་ལ་དཔེ་མོ་ཁོང་རང་གིས་ཨ་ནི་རྒྱལ་བ་རིན་པོ་ཆེ་དགུང་ལོ་ཆུང་ཆུང་ནས་ཨ་ནི་དཀའ་ངལ་མང་པོ་བྱུང་བ། ལོ་13ལ་དཀའ་ངལ་ཡོང་བ་དང་། ལོ་37ལ་བར་ཆད་བྱུང་བ་དང་། དེ་ནས་དེ་འདྲ་དེ་འདྲ་བྱས་ནས་ད་རབ་དང་རིམ་པ་དཀའ་ངལ་མང་པོ་ཞིག་རྒྱལ་བ་རིན་པོ་ཆེ་ལ་དེ་ནས་གཅིག་གིས་སྐུ་ཚེ་བརྟན་དང་མ་བརྟན་སྐོར་ལ་བཀའ་མོལ་མང་པོ་ཞིག་གསུངས་སོང་། དེ་ཚོའི་གནས་ཚུལ་དེ་སོ་སོ་ལ་ཐོས་ཡོང་དུས་དངོས་གནས་སེམས་པ་གཏིང་ནས་ཡང་སེམས་པ་སྐྱོ་སྣང་ཆེན་པོ་བྱུང་སོང་། ཧ་ལས་པའི་སེམས་པ་སྐྱོ་བོ་རེད་རེད་བ། དེ་འདྲས་ང་རང་ཚོ་འཕགས་པ་སྤྱན་རས་གཟིགས་ཨ་ནི་ཐུགས་ཕམ་པ་དེ་འདྲས་བཟོ་མཁན་ཡོད་ན་དཔེ་ལས་ངན་པ་རེད་བ། ང་རང་འདྲ་བྱས་ན་དྲང་པོ་བཤད། འཕགས་པ་སྤྱན་རས་གཟིགས་དེ་ངེད་ཀྱི་དངོས་གནས་སྙིང་གི་སྲོག་རྩ་ཡིན། རེད་བ། ལྟ་བའི་མིག་དང་དངོས་གནས་ཁོག་པའི་སྙིང་གི་སྙིང་ཡིན་ད་ངེད་ཀྱི། རྒྱལ་བ་རིན་པོ་ཆེ་འདྲ་བོ་བྱས་ན་འོ་མ་ནི་དཔེ་མོ་འཕགས་པ་སྤྱན་རས་གཟིགས་དངོས་གནས་འཇིག་རྟེན་འདི་ནང་ད་འདི་འདྲ་བོ་ད་འཕགས་པ་སྤྱན་རས་གཟིགས་ཕེབས་ཐུབ་ཟིན་ཟེར་དཀའ་ལས་ཁག་པོ་རེད། རེད་བ། དེ་ཙམ་པ་ནས་ད་དེ་ལ་ཡ་ཅིག་དེ་ནས་དགོངས་པ་ཚོམ་ཡ་དང་དེ་འདྲའི་བྱ་བ་དེ་འདྲ་བྱས་ན་དཔེ་མི་སྲིད་པའི་བློ་ཕམ་རེད། ཕངས་པོ་རེད། རེད་བ། ལས་ངན་པ་རེད། ད་དམྱལ་བའི་རྒྱུ་རང་རེད། དེ་ཙམ་པ་ནས་ད་དེ་ཅིག་ཁ་སང་དེ་འདྲ་མཐོང་ཡོང་དུས་ཙམ་པ་ནས་སེམས་པ་ལ་ཅིག་སྐྱོ་སྣང་ཤུགས་ཆེན་པོ་ཞིག་སླེབས་སོང་། ད་དེ་འདྲ་ཅིག་ག་འདྲས་ཡིན་ན་བསམ་བསམ་ཞིག་སེམས་པ་ལ་ཡ་ཅིག་འཚབ་འཚབ་ཆགས་སོང་རེད་བ། འདི་ཅག་ངས་ཅིག་བརྙན་ཐུང་ད་དྲ་རྒྱ་ནང་ཅིག་བལྟས་ཡིན། ནི་སུས་སུས་སྐད་ཆ་འདི་སྐོར་ལ་སུས་སུས་སྐད་ཆ་བཤད་ཀྱི་འདུག་ཅིག་བལྟས་ཡིན། ཨ་ནི་བསོད་ནམས་རྡོ་རྗེ་གིས་སྐད་ཆ་བརྙན་ཐུང་གཉིས་བཟོས་ཤག་ཧ་ལམ་གཉིས་ཆ་འདྲ་བོ་བལྟས་ཡིན། དེ་ནས་བསྟན་འཛིན་ལུང་རྟོགས་ཀྱིས་བརྙན་ཐུང་བཟོས་ཤག་ཚོད་གཅིག་ལ་བཟོས་ཤག་ངས་བལྟས་ཡིན། བསོད་ནམས་རྡོ་རྗེ་སྐར་མ་22བྱས་པ་ཅིག་དང་ཡང་སྐར་མ་ག་ཚོད་ཅིག་བཟོས་ཤག་གཉིས་བཟོས་ཤག་བལྟས་ཡིན་རེད་བ། གང་ཡིན་ཟེར་ན། ཕྱོགས་ག་བ་ག་ས་ནས་སྐད་ཆ་ཉན་ན་ཨ་ནི་ག་འདི་བདེན་པ་ཡིན་ག་འདི་བདེན་པ་མིན་དེ་སོ་སོ་གིས་དེ་ཅིག་མགོ་ཚོས་ཡས་ཀྱི་ཅིག་སླེབས་ཀྱི་འདུག་རེད་བ། མ་གཏོགས་གཞན་ཡང་སྐད་ཆ་ཕྱོགས་གཅིག་ལ་ཉན་ནས་སྐད་ཆ་བཤད་ན་སྐད་ཆ་དེ་བདེན་པ་ཡིན་པས་དང་ཡིན་དང་མིན་ང་ཚོ་ཞེ་དྲག་ཧ་གོ་གི་མི་འདུག་རེད་བ། ཁ་སང་སྐུ་ཞབས་དེ་ཅིག་གསུང་རྒྱུ་དེ་བལྟས་ཡིན་རེད་བ། དེ་དུས་སེམས་པ་ཞེ་པོ་སྐྱོ་སོང་། སྐྱོ་སྣང་དཔེ་ཆེན་པོ་བྱུང་སོང་། དེ་ནས་ལུང་རྟོགས་ཀྱིས་ཡང་མར་གསལ་བཤད་བྱས་ཤག་ཡང་གསལ་བཤད་དེ་བྱེད་དུས་ཙམ་པ་ནས་ཡང་འདི་ནང་ལ་ཡང་ཁོས་ཀྱིས་ཁོ་རང་ཁོ་རང་གི་དཔའ་བའི་གི་ཡང་ཅིག་གི་མང་པོ་ཅིག་ཁོ་རང་ཁོ་རང་ད་ག་རེ་ད་པུ་རུབ་དང་བཅས་པ་བྱས་ནས་ཡང་ཅིག་མང་པོ་ཅིག་བཤད་བསྡད་ཀྱི་འདུག་རེད་བ། ད་འདི་ཚོ་སྲུང་མ་ཚང་མ་སྲུང་མ་འདྲ་མི་འདྲ་ཡིན་གྱི་རེད་བ། ཧ་གོ་བའི་མིང་འདྲ་མི་འདྲ་ལབ་ཡ་འདུག་བ། ད་ངས་ཞེ་དྲག་ཤེས་ཀྱི་མེད་རེད་བ། ད་འདི་བྱས་བསོད་ནམས་རྡོ་རྗེ་ག་ཅིག་བལྟས་ཡིན། ཡང་བསྐྱར་ཁོས་གི་ད་རིང་ཡིན་སུ་ཡིན་ན་ག་ཞིག་ད་ཅིག་ཅིག་འདུག་སྐར་མ་23བྱས་པ་དེ་བལྟས་ཡིན་རེད་བ། འདི་ན་སྐབས་སྐད་བཤད་རྒྱུ་དེ་ཚོ་ཡང་སྐད་ཆ་ཞིག་ཉན་ཡིན་རེད་བ། དེ་ཙམ་པ་ནས་ད་དང་པོ་ད་གང་ལྟར་རྡོག་རྡོག་ཡང་ནི་གང་ལྟར་ང་རང་ཚོ་བོད་པའི་ནང་ལོགས་ལ་ཡང་ཅིག་གི་ད་རྒྱལ་བ་རིན་པོ་ཆེ་དགོངས་པ་ཚོམ་ཡའི་ལས་ཀ་འདི་འདྲ་བྱེད་མཁན་མང་པོ་ཞེ་པོ་བྱུང་གི་འདུག་བ། ལས་ངན་པ་རེད། དྲང་པོ་བཤད་རེད་བ། ཕངས་པོ་རེད་རེད་བ། ད་ང་རང་འདྲ་བྱས་ན་དྲང་པོ་བཤད་རེད་བ། ཨ་མ་ནི་པད་མ་དང་པོ་ངས་འདི་ཅིག་འབོད་སྐུལ་ཞུས་ན་བསམ་སོང་། ད་ཕྱིན་ཆད་ནས་མ་འོངས་པ་ས་གནས་གྲོས་ཚོགས་ནང་ལོགས་ལ་ཡ་ཅིག་སྤྱི་འཐུས་སུ་འདྲ་ཅིག་ཡ་བཞེངས་ཀྱི་ཡོད་ན། སྤྱི་འཐུས་བཞེངས་མཁན་ཚང་མ་ལོག་གི་ཨ་ནི་ང་རང་ཚོ་གི་བཙན་བྱོལ་གཞུང་གི་ཁྲིམས་དང་སྒྲིག་གཞི་དེ་ཡིན་གཅིག་མིན་གཅིག་ཨ་ནི་སོ་སོ་གིས་ལག་བསྟར་བྱས་ཏེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་རེད་བ། ཨ་ནི་ང་རང་ཚོ་གི་ད་གྲོས་ཚོགས་ཅིག་བཙུགས་བཞག་རྒྱུ་དེ་དང་བཀའ་ཤག་བཙུགས་བཞག་རྒྱུ་དང་ད་ང་ཚོ་གི་ད་ལྟ་ང་ཚོ་བོད་གཞུང་གི་ཀ་བ་གསུམ་ཟེར་ཡ་དེ་ཁྲིམས་ཞིབ་པ་གསུམ་ད་དེ་ཚོ་ཚང་མ་ལོ་གི་འགན་ཆེ་ཤོས་དེ་ག་རེ་ཆགས་ཀྱི་ཡོད་ཟེར་ན། ད་འདི་ནང་ལ་འགན་རྒྱུན་ལས་སུ་འདྲ་ཅིག་ཡ་དེ་ཚོའི་ནང་ལ་ཡ་ད་ཅིག་གི་ལས་བྱེད་ད་འདི་ཀ་བ་གསུམ་གྱི་ནང་ལ་ཡ་འཐུས་མི་སུ་འདྲ་བྱས་ན་དེ་ཚོ་ཚང་མ་ལ་འགན་ག་རེ་ཡོད་ཟེར་ན། དང་པོ་དེ་འགན་དང་པོ་དེ་ག་རེ་ཟེར་ན་རྒྱལ་བ་རིན་པོ་ཆེ་བཀའ་གསུང་ཅི་གསུང་དེ་གལ་ཆེ་ཤོས་རེད། ད་འདི་དགོངས་པ་བཞེས་རོགས་གནང་ཞུ་ཡ་ཡིན། ཚང་མ་ལ་ཡ་གི་ནང་གྲོས་ཚོགས་ནང་ཡ་ཅིག་ཕེབས་མཁན་ཚང་མ་ལ་རེད་བ། དེ་ཡིན་གཅིག་མིན་གཅིག་སོ་སོ་གི་ང་ཚོ་རྒྱལ་བ་རིན་པོ་ཆེ་སྐྱབས་སུ་འགྲོ་གི་ཡོད། རྒྱལ་བ་རིན་པོ་ཆེ་དཔེ་བཀའ་དྲིན་ཆེན་པོ་ཡིན། རྒྱལ་བ་རིན་པོ་ཆེ་དཔེ་ཞེ་པོ་ཅིག་སོ་སོ་གི་ཐོག་ནས་རྩ་ཆེན་པོ་ཞེ་པོ་ཡིན་ཐོག་ཅིག་བྱེད་དེ་ངས་རྐྱང་རྐྱང་ཅིག་ང་རང་ཚོ་བོད་པ་མི་ཚང་མ་ལ་མཐོང་གི་འདུག་རེད་བ། ཡིན་ནའི་དངོས་གནས་ལག་བསྟར་བྱེད་དུས་ཙམ་པ་ཡང་ཅིག་གི་བར་ཆད་བྱེད་དེ་ངས་དེ་ང་རང་ཚོ་བོད་པ་མི་རང་རེད་འདུག་བ། སྐྱབས་སུ་མཆི་ལབ་མཁན་སྐྱབས་སུ་འགྲོ་མཁན་དེ་ཚོ་གིས་བར་ཆད་བྱེད་ཀྱི་འདུག་བ། དེ་ཚོ་ཕངས་པོ་རེད་བ། དེ་ཙམ་པ་ནི་ངས་ཀ་བ་གསུམ་གྱི་ལས་བྱེད་སུ་འདྲ་ཅིག་སོ་སོ་བསྐོ་བཞག་ཆགས་སོང་ན། དེ་ཡིན་གཅིག་མིན་གཅིག་སོ་སོ་གི་རྒྱལ་བ་རིན་པོ་ཆེ་བཀའ་གསུང་ཅི་གསུང་གི་འགྲོ་ཐུབ་པ་བྱེད་དགོས་རེད་བསམ་གྱི་འདུག་རེད་བ། ཨ་ནི་ང་རང་ཚོ་གི་བོད་གཞུང་གི་ཨ་ནི་སྒྲིག་གཞི་དེ་གཏན་ལ་ཕབ་པའི་ད་ག་རེ་ཁྲིམས་ག་རེ་བཟོས་ན་འདི་བཅའ་ཁྲིམས་དེ་ང་ཚོ་འགན་ཡིན་གཅིག་མིན་གཅིག་འཁྱེར་དགོས་རེད་བསམ་གྱི་འདུག་རེད་བ། གྲོས་ཚོགས་ནང་ལ་སྤྱི་འཐུས་སུ་འདྲ་བྱས་ན་རེད་བ། ཨ་ནི་གྲོས་ཚོགས་རང་གི་ ཐག་གཅོད་བྱ་རྒྱུ་དེ་ཁྲིམས་དེ་འགན་དེ་ཡིན་གཅིག་མིན་གཅིག་འཁྱེར་དགོས་རེད་བསམ་གྱི་འདུག་འདི་འགན་དེ་ག་རེ་མཚོན་ན་ད་ལྟ་ང་རང་ཚོ་བོད་གཞུང་གི་བཙན་བྱོལ་གཞུང་གི་ད་ལྟ་གྲོས་ཚོགས་ནང་ལ་ཡང་ཨ་ནི་དབུ་མའི་ལམ་དེ་ང་ཚོ་ཚང་མས་ཀྱི་ཨ་ནི་དེ་ད་ང་ཚོ་གི་བརྩི་གི་ཡིན་ཟེར་ནས་ང་ཚོ་ཅིག་ཚང་མ་ཁས་ལེན་བྱེད་འདུག་བ། གྲོས་ཚོགས་ནང་ལ་སྤྱི་འཐུས་ཚང་མས་ཁས་ལེན་བྱེད་འདུག་བ། འདི་སེམས་པ་ལ་ཡིན་གཅིག་མིན་གཅིག་བཞག་དགོས་རེད་ད། རེད་བ། ཨ་ནི་ང་ཅིག་བསམ་ཚུལ་འདྲ་མ་རེད། དེ་འདྲས་གྲོས་ཚོགས་ནང་ལ་ཡག་ཅིག་གི་སྤྱི་འཐུས་ཅིག་ཡིན་པ་ཆ་ཚོད་སྤྱི་འཐུས་ཀྱི་འགན་དེ་ག་རེ་ཟེར་ན་དབུ་མའི་ལམ་གྱི་འོག་ལ་ཞབས་ཞུ་བྱེད་མཁན་ཅིག་འགན་འཁྱེར་དགོས་རེད་བསམ་གྱི་འདུག་རེད་བ། དེ་ཡིན་གཅིག་མིན་གཅིག་ང་རང་ཚོ་ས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 ོ་ཅིག་གི་ག་རེ་དགོས་རེད། གཞུང་གི་སྒྲིག་གཞི་བཟོས་བཞག་ཡོད་དེ་སོ་སོ་བྱེད་དགོས་རེད་བ། འདི་མ་བྱས་ན་དཔེ་ཐབས་སྐྱོ་རེད་བསམ་གྱི་འདུག་རེད་བ། ཨ་ནི་ད་འདི་ད་རེས་འདི་ངའི་སྐད་ཆ་འདི་ཞེ་དྲག་ཅིག་གི་སེམས་པ་ཅིག་དཀའ་ངལ་ཆེན་པོ་ཡོད་དུས་ཙམ་པ་ནས་སྐད་ཆ་འདི་ཏག་ཏག་འགྲོ་གི་མི་འདུག་རེད་བ། ཨོཾ་མ་ཎི་པདྨེ་དེ་སྐད་ཆ་འདི་ཅིག་གི་ག་ལ་བར་ད་ཕངས་པོ་འགྲོ་ཆེ། ཨ་ནི་ད་གང་ལྟར་རྡོག་རྡོག་ཡང་སྙིང་ང་རང་ཚོ་གྲོས་ཚོགས་ནང་ལ་ཡོད་བཞག་རྒྱུ་སྤྱི་འཐུས་རྣམ་པ་ཚང་མ་ལོ་དབུ་མའི་ལམ་གྱི་ཞབས་ཕྱི་བྱས་ཏེ་འགན་རེད་བསམ་གྱི་འདུག་རེད་བ། སྤྱི་འཐུས་རྣམ་པ་ཚོ་ཚང་མ་ལ་རེད་བ། དེ་ང་ཚོ་ག་རེ་ཟེར་ན་ང་རང་ཚོ་གི་བཙན་བྱོལ་གཞུང་གི་རང་གི་ཨ་ནི་ང་ཚོ་གི་དབུ་མའི་ལམ་ལ་ཞབས་ཕྱི་བྱེད་ཀྱི་ཡིན་ཟེར་ནས་ང་ཚང་མས་ཁས་ལེན་བྱས་ཡོད་རེད་བ། དེའི་ཁས་ལེན་དེ་ང་ཚོ་ཡིན་གཅིག་མིན་གཅིག་སེམས་པ་ལ་བཅངས་དགོས་རེད་བསམ་གྱི་འདུག་ཡོང་སྒོས་སྤྱི་འཐུས་རྣམ་པ་ཚོ་ཡིན་གཅིག་མིན་གཅིག་སེམས་ལ་བཅངས་དགོས་རེད་བ། ཨ་ནི་དེ་སོ་སོ་གི་དབུ་མའི་ལམ་དེ་སོ་སོ་གི་ཞབས་ཕྱི་བྱེད་ཐུབ་དགོས་ཀྱི་བསམ་བློ་དེ་མེད་ན་རེད་བ། སྤྱི་འཐུས་ནང་འཛུལ་རྒྱུ་ཡོད་མ་རེད། དྲང་པོ་བཤད་ན། རང་བཙན་རྩོད་ཡོད་ན་མི་མང་ཐོག་ནས་རང་བཙན་སུ་རྩོད་ན་གལ་ཁོ་ཆེ་བཤད་མཁན་ཡོད་མ་རེད། རྒྱལ་བ་རིན་པོ་ཆེ་ནས་གསུངས་ཡོད་རེད་བ། ཅིག་གིས་རང་བཙན་རྩོད་མ་རྩོད་སོ་སོ་འདོད་པ་རེད་གསུངས་རེད། མི་མང་ལ་སོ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 ་འདོད་པ་རེད་གསུངས་རེད། ངས་ཚང་མར་ཁྱོད་ཚོ་འདི་བྱེད་ཟེར་གྱི་ཡོད་མ་རེད་རེད་བ། ཡིན་ནའི་དབུ་མའི་ལམ་འདི་ག་ལ་འགྲོ་སོང་ན་ང་ཚོ་ཏན་ཏན་ང་ཚོར་ནུས་པ་ཆེན་པོ་ཐོན་ཡོད་འདུག་རྒྱལ་བ་རིན་པོ་ཆེས་གསུངས་ཡོད་རེད་བ། ད་འདི་རྒྱལ་བ་རིན་པོ་ཆེ་ལ་ཡིད་ཆེས་ཡོད་དམ་མེད་ཟེར་ཡ་ཅིག་དད་པ་ཡོད་དམ་མེད། སོ་སོ་གི་རྩ་བའི་བླ་མ་ཡིན་དམ་མེད་ལབ་ཡ་འདི་ད་སོ་སོ་སོ་ལ་རག་ལས་བསྡད་རེད་བ། ང་འདྲ་བྱས་ན་གང་ཟག་ཀརྨ་བློ་གྲོས་རེད་བ། རྒྱལ་བ་རིན་པོ་ཆེ་གི་དངོས་གནས་གསུམ་ཤར་བསྐྱོད་ག་བ་ག་རེ་བྱེད་ཟེར་ན་བྱེད་ཐུབ་མཁན་ང་ཀརྨ་བློ་གྲོས་ཐག་ཆོད་པོ་བྱས་ན་ངས་བཤད་ཐུབ་ཀྱི་རེད་བསམ་གྱི་འདུག་རེད་བ། ང་ནི་རེད་བ། དྲང་པོ་བཤད་ན་རྒྱལ་བ་རིན་པོ་ཆེ་དབུ་མའི་ལམ་འོག་ལ་ཤར་བསྐྱོད་སྔོན་མ་ནས་ཡིན། ད་ལྟ་ཡིན། མུ་མཐུད་ནས་ཡིན་རེད་བ། མ་འོངས་པ་དེ་རང་ཡིན། རྒྱལ་བ་རིན་པོ་ཆེའི་བཀའ་གསུང་ཅི་གསུང་། རྒྱལ་བ་རིན་པོ་ཆེ་ག་རེ་གསུང་བ་དེ་དེ་ག་ལ་ང་ཤར་བསྐྱོད་བྱེད་ཀྱི་ཡིན། དེ་ང་ཐག་ཆོད་པོ་ད་ནི་ཞུ་ཡ་ཡིན་རེད་བ། སུ་མོ་སུ་ཐུག་ས་ན་ང་གང་ལྟར་ང་རང་རྒྱལ་བ་རིན་པོ་ཆེ་འོག་ལ་བཀའ་གསུང་ཅི་གསུང་བྱེད་ཀྱི་ཡིན། དེ་གསལ་བོ་ཞིག་ཞུ་འདོད་བྱུང་སོང་རེད་བ། དེ་ཡིན་ཙང་མ་ནས་ཡང་ཅིག་གི་ག་བ་ལ་ཅིག་ཡང་ངེད་ཀྱིས་ཅིག་གི་རང་བཙན་རྩོད་མཁན་ལ་སྡུག་ཅག་བཤད་དགོས་ཁྱད་པར་ཞིག་མེད་རེད་བ། ཡིན་ནའི་གྲོས་ཚོགས་ནང་ཡོད་བཤད་རྒྱུ་དེ་གི་རྒྱུན་ལས་ཚོ་གི་འཐུས་མི་ཚོ་གི་རང་བཙན་རྩོད་རང་བཙན་སྒང་ལ་སྐད་ཆ་དེ་མ་བཤད་ན་ཡག་པོ་རེད་བསམ་གྱི་འདུག་རེད་བ། དབུ་མའི་ལམ་གཏན་ལ་ཕབ་བཞག་རེད་བ། དེ་ཕབ་བཞག་རྒྱུ་དེ་སྒང་ལ་ཨ་ནི་ང་ཚོ་ཤར་བསྐྱོད་བྱེད་དགོས་རེད་བ། རེད་བ། དེ་ང་ཚོ་སེམས་པ་ལ་ངེས་པར་དུ་དྲན་དགོས་རེད་རེད་བ། ཡིན་ནའི་ཧ་གོ་བ་བྱེད་དགོས་རེད་རེད་བ། རྒྱལ་བ་རིན་པོ་ཆེར་བཀའ་སྐྱབས་སུ་འགྲོ་གི་ཡོད་ན་ལབ་ཀྱི་དང་། རྒྱལ་བ་རིན་པོ་ཆེ་སོ་སོ་གི་རྩ་བའི་བླ་མ་དང་རྒྱལ་བ་རིན་པོ་ཆེ་བརྩི་གི་ཡོད་ན། རྒྱལ་བ་རིན་པོ་ཆེ་གསུང་བཤད་རྒྱུ་དེ་ལ་སོ་སོ་གི་ཤར་བསྐྱོད་བྱས་ན་ཡག་པོ་རེད་བསམ་གྱི་འདུག་རེད་བ། དེ་ཁ་ཙམ་གྱིས་དེ་འདྲ་བྱས་ན་ལས་རྒྱུ་འབྲས་བཟུང་གི་མ་རེད་ད། ང་ད་ལྟ་བར་དུ་དྲང་པོ་བཤད་སྤྱི་འཐུས་སྐུ་ཞབས་རྣམ་པ་སྤྱི་འཐུས་ལ་བརྒྱ་ཆ་100ནས་100གསལ་པོ་རྒྱབ་སྐྱོར་བྱེད་མཁན་ཅིག་ཡིན། བྱེད་དགོས་རྒྱུ་མཚན་ག་རེ་ཟེར་ན། ཆོལ་ཁའི་སྤྱི་འཐུས་ཚང་མ་ལོ་དངོས་གནས་དྲང་པོ་བཤད་ཡིན་ཅིག་གི་ན་བཟའ་དེ་ནང་པ་སངས་རྒྱས་པའི་གི་ཆོས་ན་བཟའ་བཞེས་བསྡད་མཁན་ཅིག་རེད་རེད་བ། དང་པོ་དེ་ལ། འདི་དེ་གཅིག་བྱས་རེད་བ། ཨ་ནི་འདི་ནང་ནས་ཤེས་ཀྱི་ཨ་ནི་ད་ལྟ་ད་གི་ཆོལ་ཁའི་སྤྱི་འཐུས་རྣམ་པ་ཚང་མ་ལོ་ཡ་ཅིག་གི་ཨ་ནི་དགེ་བཤེས་དང་དགེ་བཤེས་ལྷ་རམས་པ་དང་དེ་འདྲ་མི་འདྲ་མིང་མཚན་ཡོད་མཁན་རྐྱང་རྐྱང་ཞིག་ཆགས་བསྡད་འདུག་རེད་བ། དེ་ཡིན་ཙང་པ་ནི་ངས་ག་དུས་ནས་ང་རང་གི་ཅིག་གི་ནང་པ་སངས་རྒྱས་པའི་ཆོས་ན་བཟའ་བཞེས་མཁན་ཆོས་པ་ཅིག་གི་ལས་རྒྱུ་འབྲས་སྲུང་གི་རེད། རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུ་གི་མ་རེད། འདི་ང་རང་བརྒྱ་ཆ་100ནས་ཐག་ཆོད་པོ་དང་ག་དུས་ནས་ད་ལྟ་བར་དུ་ངས་རྒྱབ་སྐྱོར་ཞུས་ཡིན་རེད་བ། ད་ད་རེས་གནས་སྟངས་འདི་སྐད་ཆ་འདི་ག་ཅིག་དེ་འདྲའི་ཅིག་གནས་ཚུལ་འདི་ག་ལ་གོ་འོང་དུས་ཙམ་པ་ནས་ང་ཚོ་གནས་ཚུལ་མ་ཐོས་པ་མང་པོ་དེ་འདྲའི་ད་རེས་གནས་ཚུལ་ནང་ལ་གོ་ཡ་འདུག་རེད་བ། དེ་ཙམ་པ་ནས་དངོས་གནས་ཀྱི་ཧ་ལས་པའི་གི་ང་རང་སེམས་པ་ལ་ཡང་བློ་ཕམ་བྱུང་སོང་། རེད་བ། ངས་དྲང་པོ་བཤད་ད་དེ་འདྲའི་འདྲ་བོ་སྐུ་ཞབས་འདྲ་བོ་དེ་འདྲའི་གི་ཨ་ནི་ལས་རྒྱུ་འབྲས་མེད་པ་དེ་འདྲ་བྱས་སོང་། དམྱལ་བ་གཏིང་ནང་འགྲོ་ཟེར་ངས་ཐག་ཆོད་ནས་ལབ་ཀྱི་ད་དེ། ཐག་ཆོད་ནས་ལབ་ཀྱི་ད་དམྱལ་བ་གཏིང་ནང་ན་འགྲོ་གི་རེད་ད། ད་ལྟ་སོ་སོ་དོན་གཅོད་མི་ལུས་རིན་པོ་ཆེ་རྣམ་དཔྱོད་ཡོད་པའི་སྐབས་དུ་སྐད་ཆ་ཐོས་དགོས་ཀྱི་ཡོད་པའི་སྐབས་དུ་སོ་སོ་ནང་པ་སངས་རྒྱས་པའི་ཆོས་རྒྱལ་བ་རིན་པོ་ཆེའི་བཀའ་དྲིན་སྐྱབས་སུ་འགྲོ་གི་འདུག་མི་འདུག་སོ་སོ་གིས་ཚོར་ཤེས་ཀྱི་མི་འདུག་ན། དེ་གི་དོན་ལ་དཔྱད་པ་བྱེད་ཤེས་ཀྱི་མི་འདུག་ན། དམྱལ་བ་ཐག་ཆོད་རེད། དམྱལ་བ་འགྲོ་ཐག་ཆོད་ཐག་ཆོད་རེད་ད། རེད་བ། ངས་ད་ལྟ་སྤྱི་འཐུས་ཆོལ་ཁའི་སྤྱི་འཐུས་མི་10དེ་གི་མིང་སྟོན་གི་མེད་རེད་བ། སྟོན་དགོས་རྒྱུ་མཚན་གང་ཡང་མི་འདུག་རེད་བ། སྐད་ཆ་ཡག་པོ་བྱས་ན་ང་ཚོ་མིང་སྟོན་དགོས་རེད་རེད་བ། གནས་ཚུལ་ཡག་པོ་མེད་ན་མིང་སྟོན་དགོས་ཡ་དེ་ཆགས་ཀྱི་མི་འདུག་བ། འདི་གིས་ང་རང་ཡིན་ནའི་དཔེ་མི་སྲིད་པའི་སེམས་པ་ལ་ཕན། དཔེ་མི་སྲིད་པའི་སེམས་པ་སྐྱོ་སྣང་སླེབས་སོང་རེད་བ། དྲང་པོ་བཤད། ཨོཾ་མ་ཎི་པདྨེ་ཧཱུྃ། འཕགས་པ་སྤྱན་རས་གཟིགས་ཨ་ཙི། འཇིག་རྟེན་འདི་ནང་ལ་ཡང་ད་རེས་འཕགས་པ་སྤྱན་རས་གཟིགས་དེ་འདྲའི་ཕྱག་སྟོང་སྤྱན་འདུག་ད་ཅིག་ང་རང་ཚོ་ད་རེས་འཇིག་རྟེན་འདི་ན་དེ་འདྲའི་ཅིག་བླ་མ་དེ་འདྲ་འཛམ་བུ་གླིང་ན་ད་ཧ་ལམ་སླེབས་ཀྱི་མ་རེད་བསམ་གྱི་འདུག་རེད་བ། ང་ད་རེས་སྐྱེ་བ་དེ་འདྲའི་བཟང་པོ་ཐོབ་པ་དེ་དངོས་གནས་ང་རང་བསོད་ནམས་ཆེན་པོ་ཡིན་རེད་བ། འཕགས་པ་སྤྱན་རས་གཟིགས་འདི་འདྲ་བོ་ཅིག་ད་ང་མདུན་ལ་ཡང་ང་རང་དེ་འདྲ་ཞིག་ད་རེས་ཀྱི་སངས་རྒྱས་ཀྱི་ཆོས་ཐོས་ས་རྒྱལ་བ་རིན་པོ་ཆེའི་གསུང་ཆོས་འདི་དངོས་གནས་ཉི་མ་རྟག་པར་ངས་ད་ཉི་མ་གཅིག་མ་ཆད་ཉི་མ་རྟག་པར་ཞོགས་ཀས་རྟག་པར་ངས་གསུང་ཆོས་བཏང་ཉན་གྱི་ཡོད་རེད་བ། སྐྱབས་རྗེ་རྒྱལ་བ་རིན་པོ་ཆེ་གསུང་ཆོས་ག་ཚོད་བཏང་སོང་ན་ཡང་སེམས་ཅན་ཐམས་ཅད་དོན་དུ་བྱ་བ་བཟང་པོ་དགེ་བའི་བཤེས་གཉེན་མ་གཏོགས་གཞན་ཚིག་གཅིག་གོ་ཡ་མི་འདུག་རེད་བ། ད་དེ་འདྲའི་འདྲ་བོ་བླ་མ་སྤྱན་རས་གཟིགས་རྩ་ཆེན་པོ་དེ། ཨ་ནི་ད་རིང་ང་རང་དེ་འདྲའི་སྐལ་བ་བཟང་པོ་དང་ང་རང་བསོད་ནམས་ཆེན་པོ་ཡིན། དེ་ཡིན་ཙང་མ་ནས་ད་ང་རང་ཚོ་བོད་པ་མི་གི་བསོད་ནམས་ག་ཚོད་ཟད་ཀྱི་ཡོད་ས་རེད་མ་ཟད་ཟད་ཀྱི་ཡོད་ས་མ་རེད། ད་ང་ཚོ་དངོས་གནས་ཀྱི་མིག་མཐོང་ཡ་དེ་རེད་རེད་བ། ད་ང་ཚོ་བོད་པ་ནང་ལོགས་ལ་ཧ་ལས་པའི་སྡིག་པ་ཆེན་པོ་དེ་འདྲ་མང་པོ་འདུག་ད། དྲང་པོ་བཤད་ད་དེ་དངོས་གནས་འདུག་དྲང་པོ་ད་ཧ་ལས་པའི་སྡིག་པ་ཆེན་པོ་དེ་ང་ཧོན་འདུག་མཚམས་མཚམས་དེ་འདྲ་དེ་བསམ་བློ་འཁོར་འོང་དུས་ཨོ་མ་ཎི་པདྨེ། ང་ཚོ་བོད་པ་རེད་བ། ནང་པ་སངས་རྒྱས་པའི་ཆོས་བྱེད་མཁན་རེད། ཨ་ཙི་ཆོས་ཐོས་མཁན་རེད། དེ་འདྲ་ད་ཡོང་གི་མ་རེད་བསམ་ནས་སེམས་པ་ལ་ག་དུས་ནས་དྲན་མཁན་ཅིག་རེད་བ། ད་ད་རིང་སྐད་ཆ་འདི་ཚོ་མང་པོ་ཞིག་བལྟས། ཅིག་གི་ལུང་རྟོགས་སྐད་ཆ་འདི་ཚོ་བལྟས་ཡིན་རེད་བ། ཚོད་ཚོད་ཅིག་ལ་པུ་ར་བལྟས་ཡག་པོ་ཉན། སྐད་ཆ་རེད་བ། ཁོ་རང་གིས་དཔེ་གསལ་བཤད་འདི་ཚོ་དཔེ་ཡག་པོ་བྱེད་ཀྱི་འདུག་འགྲེལ་བཤད་མང་པོ་བརྒྱབ་སོང་རེད་བ། ཁོའི་སྐད་ཆ་བཤད་སྟངས་ལྟར་ན་ཁོའི་སྐད་ཆ་བཤད་སྟངས་བདེན་པ་ཡོད་པ་འདྲ་བོ་ཅིག་ཚོར་སྣང་བྱུང་སོང་ང་རང་ལ་རེད་བ། ད་ད་ལྟ་བསོད་ནམས་རྡོ་རྗེ་ཁ་ཤས་ཅིག་བསྟན་ཡིན། བསོད་ནམས་རྡོ་རྗེ་ཁོ་རང་སྐད་ཆ་བཤད་སྟངས་དཔེ་ཅིག་གི་བདེན་པ་ཡོད་པ་འདྲ་བོ་ཅིག་ངས་ཚོར་སྣང་བྱུང་སོང་རེད་བ། དྲང་པོ་བཤད་ད། ད་ཡིན་ནའི། སྐད་ཆ་ཟེར་མཁན་དེ་དྲང་པོ་བཤད་དགོས་རེད་བ། མི་ཟེར་མཁན་དེ་དངོས་གནས་ལ་ཡིན་ད། ལས་རྒྱུ་འབྲས་སྒང་ལ་སྐད་ཆ་བཤད་དགོས་རེད། ད་ང་ཚོ་ག་རེ་མོ་ག་རེ་ཡིན་ཟེར་ན་རེད་བ། དྲང་པོ་བཤད་ད། ཅིག་གི་ད་གནས་ཆུང་དང་ཅིག་གི་ད་ལྷ་མོ་བབས་པ་དང་དེ་འདྲའི་ད་ལྷ་ཆོས་སྲུང་མ་མང་པོ་བབས་པ་མང་པོ་འདུག་བ། ད་ནང་ལུང་རྟོགས་སྐོར་ལ་ཆོས་ལྟ་ན། ཅིག་གི་དེ་འདྲའི་ལྷ་བབས་མཁན་དེ་འདྲའི་མིང་འདྲ་མི་འདྲ་དེ་འདྲའི་གསུམ་ཟེར་ལ་ཟེར་བ། རེད་བ། དེ་ཚང་མ་དེ་ཚོ་ཚང་མ་ལོ་ཨ་ནི་ཅིག་གི་སྤུ་རུབ་དང་བཅས་པ་ཁོ་རང་བསྟན་གྱི་འདུག་རེད་བ། དེ་ཚོ་དངོས་གནས་ཡིན་ན་ནི་རེད་བ། ད་ཟླ་བ་ཚེ་རིང་རྒྱབ་ནས་བང་གོང་རྒྱབ་ནས་ཟེར་ནས་ནི་བལ་ཏེ་བསྟན་མཁན་ད་མི་སྡུག་ཅག་དེ་འདྲས་མང་པོ་ཅིག་གསུངས་ཤག་ད་དེ་འདྲས་ཡིན་དེ་2016་ལ་དེ་འདྲས་ཅིག་བབས་རེད་ཟེར་དེ་འདྲས་བཤད་ཀྱི་འདུག་བ། དེ་འདྲས་ཡིན་ན་ད་ང་ཚོ་དབུས་གཙང་སྤྱི་འཐུས་ཀྱིས་ཁ་ཤས་ཟླ་བ་ཚེ་རིང་བླུག་གི་ཡོད་རེད། སྤྱིར་བཏང་ཟླ་བ་ཚེ་རིང་ལབ་ཡ་དེ་མི་དེ་སྡུག་ཅག་ཡིན་པ་དེ་ད་ངས་ཀྱི་ཞིབ་འཇུག་ཁ་ཤས་བྱས་ནས་ངས་ངོ་འཕྲོད་སོང་། རེད་བ། དྲང་པོ་བཤད་ད། སྔོན་མ་ནི་ལོ་20་ཁོ་སྤྱི་འཐུས་ལོ་20་སྔོན་ནས་རྙོག་དྲ་ཡོད་དེ་ངས་མི་གང་ཟག་ཅིག་སྔོན་མ་ནས་རེད་ཤག་རེད་བ། ཡོག་ལིང་གི་རྙོག་དྲ་དེ་ག་འདྲ་བསྡད་སོང་། མུ་མཐུད་ནས་ལོ་ག་ཚོད་ནས་རྙོག་དྲ་བྱུང་ད་ལྟ་བར་དུ་ཐག་ཆོད་མ་སོང་བ། དེ་སྡུག་ཅག་དེ་ཁོའི་རྙོག་དྲ་ཁོའི་ག་ཞིག་རྙོག་དྲ་རེད་བ། རེད་བ། ད་དེ་རྗེས་ད་ལྟ་ཁོ་རང་དབུས་གཙང་དེ་འདྲའི་ནང་ལ་འགྲོ་དུས་ཙམ་དབུས་གཙང་ཚོགས་གཙོ་ཡིན་ཟེར་ཅིག་ལབ་ནས་ཁོས་ཀྱི་དབུས་གཙང་མི་མང་ལ་སྐད་ཆ་བཤད་སྟངས་དེ་ཚོ་དཔེ་ཕྱོགས་ལྷུང་ཁ་རང་ག་ལ་སྐད་ཆ་བཤད་ཀྱི་འདུག་ཁོས་ཆོལ་ཁ་གསུམ་གཅིག་སྒྲིལ་གཅིག་ཏུ་སྒྲིལ་གྱིན་སྐད་ཆ་བཤད་དེ་ཅི་བཤད་ཀྱི་མི་འདུག་ཁོས་དབུས་གཙང་རང་ག་ལ་སྐད་ཆ་བཤད་ནས་དེ་དབུས་གཙང་ལ་ཕྱོགས་ཞེན་མ་བྱས་ན་ཕྱོགས་མ་བྱས་ན་ཞབས་འདྲེན་རེད་ལ་དེ་འདྲའི་གི་སྐད་ཆ་བཤད་སྟངས་དེ་འདྲའི་ཅིག་ངས་མཐོང་སོང་རེད་བ། དེ་ཚོ་དཔེ་ཕངས་པོ་རེད་བ། དེ་ནང་བཞིན་པའི་ད་སོ་སོའི་བུ་མོ། སོ་སོའི་ལྟོ་གོས་དོན་དག་སོ་སོའི་བུ་མོ་ལྟོ་གོས་དོན་དག་གཞུང་སྐོར་ད་གཏོར་བཤིག་བཏང་དགོས་བྱུང་བཏང་ཤེས་མཁན་ཅིག་གང་ཟག་ཅིག་ད་ལྟ་ང་ཚོ་གསལ་པོ་མཐོང་ཡ་དེ་རེད། སྨན་རྩིས་ཁང་ག་ཅིག་དེ་རེད་བ། དེ་ཚོ་ཚང་མ་ལ་དངོས་གནས་ཀྱི་ང་རང་ཚོ་ད་བོད་པའི་མི་གི་ད་ཅིག་རྒྱལ་བ་རིན་པོ་ཆེ་ད་ཉི་མ་རྟག་པར་རྒྱལ་བ་རིན་པོ་ཆེ་མདུན་ལ་བཅར་བསྡད་མཁན་དེ་འདྲས་ད་སོ་སོ་ལ་ལས་ཀྱི་བསོད་ནམས་དེ་འདྲས་ཅིག་བསགས་ཡོད་ན་ད་ལས་རྒྱུ་འབྲས་མེད་པའི་ལས་ཀ་དེ་འདྲས་བྱས་ཏེ་ང་ཚོ་གསལ་པོ་ད་མཐོང་ཡ་འདུག་བ། དེ་གཅིག་རེད་རེད་བ། དེ་འདྲ་བོ་བྱེད་དུས་ཚོ་བླུག་རྒྱུ་ཡོད་མ་རེད། དྲང་པོ་བཤད་ན་ཡིན་ནའི་དབུས་གཙང་མི་གི་བླུག་གི་འདུག་བ། དེ་འདྲ་ཕྱོགས་ལྷུང་བླུག་རྒྱུ་ཡོད་མ་རེད། དྲང་བདེན་བླུག་བདེན་པ་དྲང་པོ་ལ་རེད་བ། དྲང་པོ་བཤད་ད། འདི་ད་ལྟ་ངེད་ཀྱིས་ད་ལྟ་ཁོ་གི་དེ་ཟླ་བ་ཚེ་རིང་གིས་ད་ལྟ་འདི་ཁར་སང་འདི་ད་ལྟ་འོང་འདི་ན་དེ་འདྲའི་གནས་ཚུལ་བབས་རྒྱུ་དེ་འདྲ་ཡིན་ན་ང་ཚོ་མི་མང་ཚང་མ་གཉིད་སད་དགོས་རེད་བ། ལོ་འདི་ག་འགྲོ་སོང་བ་ནི་ད་ཐབས་སྐྱོ་རེད་བ། འོ་འདི་འདྲའི་ཅིག་ད་ལྟ་ལུང་རྟོགས་ཀྱི་གསལ་བཤད་བྱས་འགྲེལ་བཤད་བརྒྱབ་སོང་རེད་བ། ད་འདི་རྗེས་ལ་བསོད་ནམས་རྡོ་རྗེ་གིས་འགྲེལ་བཤད་བརྒྱབ་ཤག་ད་ལྟ་སྤྱི་འཐུས་རྣམ་པ་གཉིས་ཀྱིས་སྐུ་ཞབས་གཉིས་སྤྱི་འཐུས་རྣམ་པ་གཉིས་ཀྱིས་འགྲེལ་བཤད་བརྒྱབ་ཤག་རེད་བ། འདི་འགྲེལ་བཤད་རྒྱབ་སྐྱོར་དེ། ད་ལྟ་སྤྱི་འཐུས་སྐུ་ཞབས་དེ་མིང་འདོན་གྱི་མེད་རེད་བ། འདི་ད་ལྟ་ཅིག་གི་གོང་ས་མཆོག་གི་སྐུ་མཆེད་ཇོ་ལགས་ཁོ་རང་ད་སྐུ་ཞིང་ལ་ཕེབས་དུས་ཙམ་པ་ནས་འདི་རྗེས་ལ་ཡ་ནི་གྲོས་ཚོགས་རང་ནང་ལ་ངས་འདི་འདྲ་ཅིག་གོ་སོང་བསམ་ཟེར་བ། ངས་དེ་གོ་སོང་། ཁོ་རང་སྐད་ཆ་བཤད་རྒྱུ་ཟེར་བ་དེ་གྲོས་ཚོགས་ཡིན་མིན་ཧ་གོ་མེད། ད་གསར་འགྱུར་ཡིན་ན་གང་ལྟར་གྲོས་ཚོགས་ནང་དེ་འདྲ་ཞིག་གོ་སོང་བསམ་ཟེར། ཁོ་རང་གིས་སྡུག་སེམས་མཉམ་སྐྱེད་མེད་ཟེར་ཅིག་བཤད་ཟེར་བ། དེ་དངོས་གནས་ཁོ་རང་ཧ་ལས་པའི་བློ་ཕམ་རེད་བསམ་གྱི་འདུག་ཁོ་རང་དགེ་བཤེས་ཅིག་རེད་རེད་བ། དྲང་པོ་བཤད་ན། མི་ང་འདྲ་ཅིག་ཡིན་ན་དཔེ་རེད་བ། མི་ཇོ་བོ་རིན་པོ་འདྲ་ཅིག་ལ་དཔེ་དངོས་གནས་སོང་མི་དེ་ཤི་སོང་ན་དེ་ལ་ངས་བསྔོ་བ་སྨོན་ལམ་རྒྱག་ས་རེད། མ་ཎི་ཅིག་ད་བགྲང་ས་རེད། ཨོཾ་མ་ཎི་པདྨེ་རེད་བ། མི་ཟེར་མཁན་དེ་ང་ཚོ་ནང་པ་སངས་རྒྱས་པའི་ཆོས་པ་ཅིག་རེད་བ། རེད་བ། དྲང་པོ་ཡིན་ད། ཁོ་རང་དགེ་བཤེས་ཅིག་རེད་བ། དགེ་བཤེས་ཅིག་ཡིན་ན་དཔེ་ད་དུང་སྐད་ཆ་བཤད་སྟངས་དེ་ད་ཧ་ལས་པའི་དེའི་ཡོང་སྒོ་ཨ་ནི་འཕགས་པ་སྤྱན་རས་གཟིགས་རྒྱལ་བ་རིན་པོ་ཆེ་སྐུ་མཆེད་ཇོ་ལགས་རྒན་པ་རེད་བ། ཁོ་རང་ཇོ་ལགས་འཕགས་པ་སྤྱན་རས་གཟིགས་རྒྱལ་བ་རིན་པོ་ཆེ་ཁོ་རང་རང་གི་ཁ་ནས་ཞལ་དྲོན་མོ་ནས་གསུང་གི་འདུག་བ། ཨ་ནི་ཇོ་ལགས་རྒན་པ་གིས་ལས་ཀ་མི་ཚེ་གང་ཚང་ལས་ཀ་ཡག་པོ་བྱས་ཡོད་རེད་ཟེར་ནས་ཁོ་རང་གསུངས་སོང་། རྒྱལ་བ་རིན་པོ་ཆེ་ཨ་ཙི་ད་འདི་ད། དེ་འདྲའི་ཅིག་བླ་མ་ཅིག་གིས་དེ་འདྲའི་གསུངས་བཞག་རྒྱུ་དེ་ཨ་ནི་ཇོ་ལགས་དེ་འདྲ་ཁོས་ཀྱི་སྐད་ཆ་བཤད་སྟངས་དེ་དངོས་གནས་ཁོ་རང་དྲ་རྒྱ་ནང་ལ་སྐད་ཆ་ཧ་ལས་པའི་གི་ད་དེ། སྐུ་ཞབས་ཐབས་སྐྱོ་བོ་ཤོད་ཐོངས་དྲང་པོ་བཤད་ད་དེ་དངོས་གནས་ཐབས་སྐྱོ་བོ་རེད། ད་ང་ཚོ་ལས་རྒྱུ་འབྲས་སྒང་ལ་བཤད་ཀྱི་ཡོད། ད་དེ་དངོས་གནས་རེད། ད་ཨོཾ་མ་ཎི་པདྨེ་དེ་འདྲའི་ད་བཤད་མི་རུང་རེད། ད་དྲང་པོ་བཤད་ད་ཁོས་སྐད་ཆ་འདི་བཤད་འདུག་བ། ཨོཾ་མ་ཎི་པདྨེ། མི་དེ་འདྲ་བོ་ད་དེ་དངོས་གནས་ད་དགེ་སློང་གི་ན་བཟའ་བཞེས་ན་ཅི་ཕན་མ་རེད། བན་ཚ་ས་སྟོང་། དྲང་པོ་བཤད་ད་དམྱལ་བ་རང་གི་རྒྱུ་རེད་འདུག་ད། ང་སྐད་བཤད་ཀྱི་ཡོད་ད། འོ་མ་ནི་པད་མ་འོ་རེད་བ། དྲང་པོ་བཤད་ད་ང་རྒྱལ་བ་རིན་པོ་ཆེ་ད་ཆུང་ཆུང་ཤི་ཐུབ་ཀྱི་ཡོད་ད། འོ་མ་ནི་པད་མ། ཤི་ཐུབ་ཀྱི་ཡོད་ལ་ངས་མི་བསད་ཐུབ་ཀྱི་ཡོད་ལ་འོ་མ་རེད་ད། ང་བསད་ཐུབ་མེད། མི་བསད་ཐུབ་མཁན་དེ་མེད་ང་རེད་བ། ཡིན་ནའི་ང་རྒྱལ་བ་རིན་པོ་ཆེ་ད་ང་ཤི་ཐུབ་མཁན་དེ་ཡིན། འཕགས་པ་སྤྱན་རས་གཟིགས་ཀྱི་བྱིན་རླབས་དེ་རེད་བ། དཔེ་བློ་ཕམ་རེད། ད་སྐུ་ཞབས་རེད་བ་དེ་དགེ་བཤེས་རེད་བ་ད་འདོད། ཨ་ནི་སྐད་ཆ་དེ་འདྲ་བཤད་རུང་གི་རེད་རུང་གི་མ་རེད། ཁྱོད་ག་ཚོད་མོ་ག་ཚོད་དྲང་པོ་ཡིན་བསམ་ན་ཁྱོད་སྐད་ཆ་འདི་བཤད་ཚར་དུས་ཁྱོད་རང་ཚར་ད་དམྱལ་བའི་རྒྱུ་རེད། དྲང་པོ་བཤད། ད་ལྟ་བར་དུ་ང་དགེ་སློང་ལ་རྒྱབ་སྐྱོར་བྱེད་ཡིན་རེད་བ། ཡིན་ནའི་ཁྱེད་ཀྱིས་སྤུ་ར་མ་འཐེན་སོང་ད། འོ་མ་ནི་པད་མ་ཧོ་བན་ཚ་ས་སྟོང་དེ་འདྲ་བཤད་མི་རུང་རེད། དངོས་གནས་རེད་ད། འོ་མ་ནི་པད་མ་ད་དེ་ཚོ་བན་ཚ་ས་སྟོང་རེད་རེད་བ། ཨ་ནི་སྤྱི་འཐུས་རྣམ་པ་དགེ་སློང་རྣམ་པ་ཡིན་ན་པའི་དངོས་གནས་གསུམ་དགེ་སློང་ད་དགོན་པ་ད་ཆོལ་ཁའི་སྤྱི་འཐུས་ལ་འོས་ཤོག་བླུག་ཐོབ་ཐང་གཉིས་ཡོད་རེད། ཐོབ་ཐང་དེ་བེད་སྤྱོད་ཡག་པོ་བཏང་རོགས་གནང་། བེད་སྤྱོད་ཡག་པོ་བཏང་རོགས་གནང་རེད་བ། ཆོལ་ཁ་སུ་འདྲ་བྱས་ན་ས་སྐྱ་རྙིང་མ་དགེ་ལུགས་བཀའ་བརྒྱུད། བོན་དང་བཅས་པ་ཁྱེད་རྣམ་པ་ཚང་མས་ཀྱི་སྤྱི་འཐུས་བླུག་རྒྱུ་དེ་ལ་ཡ། ཨ་ནི་ངས་འབོད་སྐུལ་ཡིན་ད། དགེ་སློང་ཚང་མ་ལ་འབོད་སྐུལ་ཡིན། དགོན་པ་ཡོད་རྒྱུ་ཚང་མ་ལ། ཁྱེད་རྣམ་པ་ཚང་མ་གི་ཆོལ་ཁའི་གི་ཨ་ནི་སོ་སོའི་གི་ད་བླ་མ་བླ་ཆེན་རྩ་བའི་བླ་མ་གི་ཨ་ནི་ཚབ་བྱས་ནས་འགན་འཁྱེར་ནས་སྤྱི་འཐུས་ནང་འཛུལ་གི་ཡོད་རེད་ད། འདི་བསམ་བློ་ཡག་པོ་བཏང་དགོས་རེད་བ། དེ་ཡིན་ཙང་མ་ནི་ད་དགེ་སློང་དགེ་བཤེས་ལྷ་རམས་པ་དེ་འདྲའི་གི་མཚན་འཁྱེར་ནས་གྲོས་ཚོགས་ནང་ལོགས་ལ་ཡ། བཀའ་མོལ་གསུང་བའི་སྐབས་དུ་དངོས་གནས་ཀྱི་དྲང་པོ་བཤད་ད་རྒྱལ་བ་རིན་པོ་ཆེ་གི་བཀའ་གསུང་ཅི་གསུང་འོག་ལ་རེད་བ། ཨ་ནི་སོ་སོའི་གི་ས་སྐྱ་ཡིན་ན་ས་སྐྱ་གོང་མ་རིན་པོ་ཆེ་གི་བཀའ་ལ་ངེད་ཀྱི་ད་ད་ལི་དེ་ཞབས་ཕྱི་ཞུ་གི་ཡོད་བསམ་ནས་ད་དེ་འདྲའི་ཅིག་ཞབས་ཕྱི་ཞུ་བ་ལ་ངས་ས་སྐྱ་གོང་མ་རིན་པོ་ཆེ་ངས་མཚན་སྨད་ཞུ་གི་མེད་ད་བསམ་ནས་བསམ་བློ་ཀུན་སློང་དེ་འདྲ་ཞིག་གི་ནི་ཨ་ནི་ས་སྐྱ་གི་སྤྱི་འཐུས་རྣམ་པ་ཚོ་གི་ཡིན་ནས་དགོངས་པ་དེ་འདྲ་ཞིག་བཞེས་དགོས་རེད། རེད་བ། ད་བཀའ་བརྒྱུད་ཀྱི་སྤྱི་འཐུས་ཡིན་ན་བས་བཀའ་བརྒྱུད་ཀྱི་སྤྱི་འཐུས་རྣམ་པ་བཀའ་བརྒྱུད་ཀྱི་གྲྭ་པ་ཚང་མ་གི་ཨ་ནི་བཀའ་བརྒྱུད་ཀྱི་སྤྱི་འཐུས་མི་བཟང་པོ་མི་ཡག་པོ་མི་ལ་སྤྱི་ལ་ཕན་མཁན་ཨ་ནི་ཀརྨ་པ་གི་དགོངས་པ་མ་ཚོམ་པའི་དེ་འདྲས་ཨ་ནི་ཀརྨ་པ་ལ་ཡ་ཤ་ཅིག་གི་བཀའ་དྲིན་སྒྲུབ་ཐུབ་མཁན་དེ་འདྲའི་གི་སྤྱི་འཐུས་ཅིག་ཡིན་གཅིག་མིན་གཅིག་བསྐོ་བཞག་བྱེད་ཐུབ་པ་བྱེད་དགོས་རེད། ཁྱེད་རྣམ་པ་ཚང་མ་དགོངས་པ་བཞེས་རོགས་གནང་ཞུ་ཡིན། དེ་ནང་བཞིན་པའི་རྙིང་མའི་ཨ་ནི་བླ་མ་བླ་ཆེན་སུ་འདྲ་ཅིག་གིས་དེ་ནི་དེ་ཚོ་ལ་ཡ་བརྩི་བཀུར་བཞག་ནས་ཁོང་ཚོའི་གི་བླ་མ་རྩ་བའི་བླ་མ་ལ་བརྟེན་ནས་ཨ་ནི་ངེད་ཀྱིས་ད་རེས་དེ་འགན་འཁྱེར་བའི་ཐོག་རྙིང་མའི་གི་འགན་འཁྱེར་བའི་ཐོག་ནས་ངས་ད་རེས་གྲོས་ཚོགས་འདི་ནང་ལ་ཡ་ངས་རྙིང་མའི་གི་སྤྱི་འཐུས་དཔེ་སྤྱི་པ་རང་ལ་ཨ་ནི་རྒྱལ་བ་རིན་པོ་ཆེ་སེམས་པ་ཡ་དགའ་ཚོར་ཞིག་བཟོས་ཏེ་ངེད་ཀྱིས་དེ་འདྲའི་ཆེད་དུ་ང་ཞབས་ཕྱི་ཞུ་གི་ཡིན་ཟེར་ནས་དེ་འདྲའི་ཆེད་དུ་ཡ་སྤྱི་འཐུས་བསྐོ་བཞག་གནང་རོགས་གནང་ཞུ་ཡ་ཡིན། དེ་ནང་བཞིན་ནས་ཨ་ནི་ཅིག་གི་དགེ་ལུགས་རྣམ་པ་ཚོ་གི་དགེ་ལུགས་རྣམ་པ་ད་ས་སྐྱ་ནང་དགེ་ལུགས་མང་ཤོས་ཅིག་ཡིན་གྱི་རེད་རེད་བ། ཆོས་ནང་ནས་ད་གྲྭ་པ་ནང་ནས་ཨ་ནི་དགེ་ལུགས་རྣམ་པ་ཚང་མས་ཀྱི་ཅིག་གི་ད་རེས་དེ། ཨ་ནི་ང་ཚོ་གི་དགེ་ལུགས་ད་དགའ་ལྡན་ཁྲི་རིན་པོ་ཆེ་ལ་ཡང་ཨ་ནི་བཀའ་གསུང་ཅི་གསུང་ཐོག་ནས་ཨ་ནི་ང་ཚོ་ད་རེས་དགེ་ལུགས་པ་སྤྱི་འཐུས་ཡག་པོ་གཉིས་བསྐོ་བཞག་དེ་འདྲ་ཅིག་བྱེད་ཀྱི་ཡིན། ད་རེས་གནས་ཚུལ་དེ་དཔེ་མི་སྲིད་ཛ་དྲག་པོ་དང་སྐད་ཆ་དེ་དཔེ་མི་སྲིད་བློ་ཕམ་དང་དེ་འདྲ་ཆེན་པོ་ཅིག་བྱུང་འོང་དུས་ཨ་ནི་དེ་འགན་དེ་སུ་ལ་འཁྱེར་དགོས་ཟེར་ན་གྲྭ་པ་རྣམ་པ་ཚང་མ་ལ་འགན་འཁྱེར་དགོས་རེད། སྤྱི་འཐུས་རྣམ་པ་ཚོ་ཡ་གི་ལ་ཡ་ཨ་ནི་ཅིག་གི་རྒྱལ་བ་རིན་པོ་ཆེ་དང་ཨ་ནི་དགོངས་པ་དགེ་བའི་དགོངས་པ་ཚོམ་པའི་གི་ཕྱག་ལས་གནང་མཁན་དེ་འདྲའི་ལས་སྐུ་ཞབས་དེ་འདྲ་ཕེབས་ཀྱི་འདུག་ན། དགོན་པ་རང་གྲྭ་པ་རང་གི་ཞབས་འདྲེན་ཞུ་དགོས་པ་རེད་ད། དེ་ཙམ་པ་ནས་མི་མང་དང་གྲྭ་པ་གཉིས་བར་ལ་དམ་ཚིག་བཟོ་དགོས་བསམ་ན་ཨ་ནི་སྤྱི་འཐུས་ཡག་པོ་ཞིག་བསྐོ་བཞག་བྱེད་དུས་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་རེད་བ། དེ་ཙམ་པ་ནས་ད་རེས་ང་ཚོའི་སྐད་ཆ་འདི་དཔེ་མི་སྲིད་པའི་ཛ་དྲག་པོ་གནས་ཚུལ་འདི་ཞེད་སྣང་ཚ་པོ་རེད་རེད་བ། དྲང་པོ་བཤད་ཡིན་རེད་བ། དེ་ཡིན་དུས་ཙམ་པ་ནས་ང་ཚོ་ཡིན་གཅིག་མིན་གཅིག་ད་ལན་ཨ་ནི་སྤྱི་འཐུས་རྣམ་པ་ཚོ་སུ་འདྲ་ཞིག་མེད་ད་ལོ་ང་ཚོ་སྤྱི་འཐུས་དེ་དཔེ་ཟང་ངེ་ཟིང་ངེ་ཞེད་སྣང་ཚ་པོ། དངོས་གནས་ཞེད་སྣང་ཚ་པོ་ཅིག་དུས་ཅིག་སླེབས་འོང་གི་ཡོད་པའི་བཟོ་འདྲ་བཟོ་ལྟ་ཞིག་བསྟན་གྱི་འདུག་གང་ཡིན་ཟེར་ན་ཕྱི་རྒྱལ་ཡུ་རོབ་ཁག་ཚང་མར་སྤྱི་འཐུས་ལྟ་དང་སྤྱི་འཐུས་རྙོག་དྲ་སློང་མཁན་ཟིང་སློང་མཁན་ཡར་ཚོགས་པ་ནང་བཞིན་གཞུང་ལ་སྐད་རྒྱག་མཁན་འདྲ་མི་འདྲ་བྱེད་མཁན་དེ་འདྲའི་ལྟ་མི་དེ་ཚོ་ཁོ་རང་ཡར་ལངས་ནས་ང་སྤྱི་འཐུས་བྱེད་ང་སྤྱི་འཐུས་བྱེད་མཁན་ལབ་མཁན་རྐྱང་རྐྱང་ཐོན་གྱི་འདུག་དཔེ་ཞེད་སྣང་ཚ་པོ་ར། དེ་ཚོ་ཁོ་ཚོ་གསུམ་ངོ་ཚ་རྒྱུ་མེད་མཁན་རེད་བ། མི་ལ་སྐྱོན་བྱེད་མི་ལ་སྡུག་ཅག་བཤད་དེ་ངས་དེ་ཚོ་ཚང་མ་ལྟ་ད་ལྟ་ཡ་ཅིག་ལྟ་ད་ངས་དྲང་པོ་བཤད་སྤྱི་འཐུས་ནང་ལ་ཡ་སྐད་འཕྲིན་སྤྲད་འདུག་ལྟ་ད། ང་ཚོ་ད་ལས་རྒྱུ་འབྲས་མེད་པ་ལས་ཀ་ཆགས་ཀྱི་ཡོད་རེད་ད། དྲང་པོ་བཤད། དེ་འདྲའི་ཅིག་དུས་ངན་པ་ཅིག་སླེབས་འོང་གི་ཡོད་རེད་ད་གཟབ་གཟབ་མ་བྱས་ན་རེད་བ། དེ་ཙམ་མ་ནས་ད་ད་ལྟ་ང་ཚོ་གཟབ་གཟབ་མ་བྱས་ན་དཔེ་ཞེད་སྣང་ཚ་པོ་ཆགས་ཡ་གི་དུས་ངན་པ་ཞིག་སླེབས་ཀྱི་ཡོད་ས་རེད་རེད་བ། ཨོ་མ་ཎི་པདྨེ་ཧཱུྃ། དེ་དགོངས་པ་བཞེས་རོགས་གནང་ཞུ་ཡ་ཡིན་རེད་བ། ད་རེས་དེ་དཀོན་མཆོག་གསུམ་སྤྱི་འཐུས་ཡག་པོ་ཞིག་བསྐོ་རོགས་གནང་ཞུ་ཡ་ཡིན། མི་ང་འདྲ་བྱས་ན་དངོས་གནས་དྲང་པོ་བཤད་ལས་རྒྱུ་འབྲས་སྒང་ལ་སྐད་ཆ་བཤད་ཀྱི་ཡོད་རེད་བ། དྲང་པོ་བཤད་ན་ང་ནི་སྐྱེ་བའི་ཐ་མ་ཤི་རྒྱུ་ཡིན་པ་ཐག་ཆོད་ཙང་ཡིན་རེད་བ། འོ་དྲང་པོ་བཤད་ད་ལོ་ནི་ཞེ་དྲག་བསྡད་མེད། ད་ལོ་60་སླེབས་འགྲོ་བྱེད་ཀྱི་འདུག་རེད་བ། ལོ་ཁ་ཤས་བསྡད་ཡོང་རེད་བ། དྲང་པོ་བཤད་ན་འཁྱེར་ཡས་ནི་ཆོས་མ་གཏོགས་འཁྱེར་རྒྱུ་ཡོད་མ་རེད་རེད་བ། ཆོས་དེ་ག་དྲང་པོ་བྱས་དེ་རེད། སྐད་ཆ་བདེན་པ་བཤད་དེ་རེད་རེད་བ། མི་ལ་ཅིག་དྲང་པོ་བཤད་ད་ལས་ཀ་ལས་རྒྱུ་འབྲས་མེད་པ་ལས་ཀ་བྱས་སོང་ན་སྐྱིད་པོ་ནམ་ཡང་ཡོང་གི་མ་རེད། ད་དྲང་པོ་བཤད་ད། འོ་ཡ་ད་ཅིག་གི་སོ་སོ་སྒེར་དོན་སྒྲུབ་པའི་དོན་དག་ལ་ཨ་ནི་གཞུང་ག་ཅིག་བཙོང་དེ་འདྲ་བྱེད་མཁན་དང་ལས་རྒྱུ་འབྲས་བཟུང་གི་མ་རེད་ད། ཨོཾ་མ་ཎི་པདྨེ། མི་རྒད་པོ་ཤི་རན་ན་པའི་ད་འདོད་ཅིག་གི་རྒྱ་མི་ཕོགས་ཟ་དགོས་བསམ་དེ་འདྲ་བསམ་བློ་བཏང་དགོས་ན་ལས་རྒྱུ་འབྲས་བཟུང་གི་མ་རེད་ད། དྲང་པོ་བཤད་དེ་འདྲས་མ་བྱེད་ན་ཡག་གི་རེད་ད། དྲང་པོ་ཡིན་ད། ད་ངས་བྱེད་ཀྱི་ཡོད་རེད་ཟེར་གྱི་མེད་ད། དྲང་པོ་བཤད་ད། དེ་དཔེ་ཕངས་པོ་རེད་བསམ་གྱི་འདུག་རེད་བ། ཨ་ནི་ཅིག་གི་འོ་དེ་ངས་ད་ལྟ་ཅིག་གི་ལུང་རྟོགས་ཁོ་གི་ཕྱོགས་ནས་བལྟས་ཡིན། བསོད་ནམས་རྡོ་རྗེ་ཕྱོགས་ནས་བལྟས་ཡིན་རེད་བ། དྲང་པོ་བཤད་གཉིས་ཆ་སྐད་ཆ་ཉན་ཡིན་རེད་བ། ཨ་ནི་གཉིས་ཆ་ལ་ཅིག་གི་སྐད་ཆ་དེ་ཚོ་ག་རེ་ཡོད་བ་དེ་བཤད་ཡིན་རེད་བ། དྲང་པོ་བཤད་ད། ཨ་ནི་ག་རེ་ཟེར་དགོས་རེད། བསོད་ནམས་རྡོ་རྗེ་ཁོ་རང་བཤད་རྒྱུ་ནང་ལ་དངོས་གནས་རེད་ད། རྒྱལ་བ་རིན་པོ་ཆེ་གསུང་གི་འདུག་བ། དེ་ཚོ་ཚང་མ་རེད་བ། དྲང་པོ་བཤད་ད་སོ་སོ་སྐུ་མཆེད་པས་ལས་ཀ་ཡག་པོ་བྱེད་པ་དེ་འདྲ་རྒྱལ་བ་རིན་པོ་ཆེ་ཨ་ནི་སྨོན་ལམ་རྒྱག་རོགས་བྱེད། མི་མང་ཚང་མས་ངོ་དེ་འདྲའི་གསུང་རྒྱུ་བྱེད་ལ། ཨ་ནི་ད་ལྟ་འདི་སྐུ་ཞབས་འདི་གས་པད་ཁོ་ར་སྨོན་ལམ་རྒྱག་ཡ་ཕར་བཞག་ནས་ད་འདོད་ཨ་ནི་ཅིག་གི་ག་རེ་ཟེར་སྡུག་སེམས་མཉམ་སྐྱེད་བྱེད་ཀྱི་མེད་ཕར་འབོར་ཤོག་དང་འདྲ་བཤད། འདི་ག་ལ་ད་འདོད་ཨ་ནི་རྒྱལ་བ་རིན་པོ་ཆེ་སྐུ་མཆེད་ཡོད་ན་ག་རེ་ཧ་ལས་ཚིག་འདི་ཚོ་འདུག་བ། དྲ་རྒྱ་ན་བཤད་དོ། དཀོན་མཆོག་བན་ཚ་ས་སྟོང་ར་བ་དེ་ཚོ་དང་དེ་འདྲའི་ད་ཁ་ནས་ཐོན་ཡ་མ་རེད་བ། དྲང་པོ་བཤད་ད་ངས་སྔོན་མ་གཏམ་དཔེ་སྡུག་ཅག་དེ་འདྲ་དེ་འདྲའི་རིགས་དེ་བསམ་ད་དེ་འདྲའི་རེད་མི་འདུག་བ། དེ་དཀོན་མཆོག་གསུམ་དེ་འདྲའི་ཚེ་དང་དགེ་བ་སྐད་ཆ་དེ་འདྲ་བཤད་རྒྱུ་ཡིན་ན་ཡག་པོ་མ་རེད་བ། དྲང་པོ་བཤད་ད་དངོས་གནས་ལ་ཡིན་ད་བློ་ཕམ་རེད་ད། དྲང་པོ་བཤད་ད་ད་རྒྱལ་བ་རིན་པོ་ཆེ་དངོས་གནས་གསུམ་གནས་ཚུལ་དེ་ཚོ་གཅིག་ཉན་རོགས། དྲང་པོ་བཤད་ད་དྲང་པོ་བཤད་ད་གནས་ཆུང་དང་ཁོང་རྣམ་པ་གིས་དངོས་གནས་སྐོར་ར་གསུངས་ཏེ་ལོ་13ལ་སྔོན་མ་དཀའ་ངལ་བར་ཆད་དེ་འདྲ་བྱུང་བར་གསུངས་འདུག་བ། དཀའ་ངལ་ཆེན་པོ་དེ་རེད། དེ་རྗེས་ལ་ལོ་37ལ་ད་ལྟ་རྒྱལ་བ་རིན་པོ་ཆེ་བཞུགས་དང་མ་བཞུགས་ཀྱི་སྐད་ཆ་དེ་འདྲ་ཅིག་བྱུང་འདུག་བ། དྲང་པོ་བཤད་ན་ང་རང་ཚོ་ནང་ལོགས་ལ་བཙན་བྱོལ་གཞུང་ལ་ཞབས་འདྲེན་མང་པོ་ཞུས་འདུག་བན་ཚ་ས་ད་དེ་ཚོ་མང་ཆེ་ཤི་ཚར་ཡོད་རེད་རེད་བ། སྐལ་བ་བཟང་པོ་ཞིག་ཐོབ་གི་མ་རེད་དོ། རྒྱལ་བ་རིན་པོ་ཆེ་མཚན་སྨད་ཞུས་ཡོད་ན་ཙང་སྐལ་བ་བཟང་པོ་ཐོབ་གི་མ་རེད་ད། སྐྱེ་བོ་མེད་པ་བཟོས་ན་རེད་བ། དྲང་པོ་བཤད་ད། ད་ལྟ་དངོས་གནས་རྒྱལ་བ་རིན་པོ་ཆེ་དགུང་ལོ་90ཕེབས་འགྲོ་གི་རེད་བ། དྲང་པོ་བཤད་ད་དགུང་ལོ་དེ་ཚོ་དངོས་གནས་ཅིག་ཞལ་ངོ་དེ་ཚོ་དཔེ་མི་སྲིད་པའི་ང་དེ་འདྲས་ཀྱི་རྒས་འགྲོ་གི་རེད་བསམ་བསམ་མེད། དྲང་པོ་བཤད་ཉི་མ་རྒྱལ་བ་རིན་པོ་ཆེ་དངོས་གནས་དྲང་པོ་ད་ལོ་5དང་ལ་དཔེ་གི་དགུང་ལོ་བགྲེས་པོ་དཔེ་ཆགས་ཟེར་བ། དྲང་པོ་བཤད་ད་སེམས་ནང་ལ་དཔེ་སེམས་འཚབ་ཆེན་པོ་བྱུང་སོང་རེད་བ། དྲང་པོ་བཤད་ད་དཔེ་གཅིག་གི་རྒྱལ་བ་རིན་པོ་ཆེ་དངོས་གནས་ག་དུས་ཡིན་ནའི་སེམས་ནང་ལ་ཡ་གཅིག་ཨ་ཙི་སྔོན་མ་ནང་བཞིན་གཅིག་གི་ཞལ་འཛུམ་འཛུམ་དེ་འདྲས་མི་འདུག་སེམས་པ་སྐྱོ་སྣང་རྐྱང་རྐྱང་ཅན་ལ་མཇལ་གྱི་འདུག་རེད་བ། དེ་ཡིན་ཙང་མ་ང་ཚོ་ད་དེ་ང་ཚོ་གི་མི་མང་རང་གི་ཞབས་འདྲེན་ཞུ་གི་ཡོད་རེད། ག་བ་ཞུ་གི་ཡོད་ན་འཐུས་ཤོར་ག་བ་འགྲོ་གི་ཡོད་ན་རེད་བ། དེ་ཚོ་ཚང་མ་ང་ཚོ་དགོངས་པ་བཞེས་དགོས་རེད་བསམ་གྱི་འདུག་རེད་བ། དངོས་གནས་ཁོ་རང་ཨོཾ་མ་ཎི་པདྨེ། རྒྱལ་བ་རིན་པོ་ཆེ་ཨ་ཙི་དཀོན་མཆོག་གསུམ་སྐྱབས་སུ་མཆི། ཨོཾ་མ་ཎི་པདྨེ། ད་ངས་རྒྱལ་བ་རིན་པོ་ཆེ་ལ་དངོས་གནས་མཚན་སྨད་ཅེས་མ་ཤོག་ཤོག་ཨོཾ་མ་ཎི་པདྨེ་ཧཱུྃ། དྲང་པོ་བཤད་ད། བན་ཚ་ས་སྟོང་ད་ང་ཚོ་མི་ཟེར་མཁན་དེ་ལས་ངན་པ་ལས་རྒྱུ་འབྲས་མེད་མཁན་དེ་འདྲས་ཅིག་ཆགས་ཏེ་དཔེ་རེད་བ། བླ་མ་དང་བྱང་ཆུབ་སེམས་དཔའ་དེ་འདྲས་ཞི་ལྷག་ཆེན་པོ་ཅིག་དེ་འདྲས་ཅིག་ན་ད་ང་ཚོ་དུས་ངན་པ་ཅིག་ད་ཞེ་སྣང་ཚ་བོ་ཅིག་དེ་གང་ལྟར་སླེབས་ཀྱི་རེད། སྔ་ཕྱི་ཞིག་མ་གཏོགས་རེད་བ། དྲང་པོ་བཤད་ད་ཨོཾ་མ་ཎི་པདྨེ། ད་རྒྱལ་བ་རིན་པོ་ཆེ་དགུང་ལོ་དཔེ་དགུང་ལོ་བགྲེས་པོ་རེད་རེད་བ། ད་འདོད་རྒྱལ་བ་རིན་པོ་ཆེ་ནི་འཕགས་པ་སྤྱན་རས་གཟིགས་རེད། བྱང་ཆུབ་སེམས་དཔའ་རེད། དངོས་གནས་སེམས་ཅན་ཐམས་ཅད་སེམས་ཅན་རང་གི་དོན་དུ་ལ་ཡ་གཅིག་ད་འདོད་འཕགས་པ་སྤྱན་རས་གཟིགས་སེམས་ཤུགས་དངོས་གནས་ཁོ་ར་སེམས་ལ་ཡ་སོ་སོ་གི་སེམས་ཤུགས་ཡ་དཔའ་ཅན་རེད་བ། རྒྱལ་བ་རིན་པོ་ཆེ་གི་རེད་བ། སེམས་ནང་ང་རང་ཚོ་མི་ལས་ངན་པ་ང་ཚོ་དམྱལ་བ་བསྡད་མཁན་མི་དེ་ཚོ་སྐད་འབད་ཁོ་ར་ད་སྡུག་བསྔལ་དེ་ཚོ་མང་པོ་ཟེར་འོང་དུས་ཨ་ཙི་རྒྱལ་བ་རིན་པོ་ཆེ་མ་བཞུགས་ན་ཁོང་ཚོ་མང་པོ་ཅིག་ད་དཀའ་ངལ་ཆེན་པོ་ཡོང་ས་རེད། སེམས་ཀྱི་ཐོག་ནས་སེམས་འཚབ་ཀྱི་ཐོག་ནས་ད་རྒྱལ་བ་རིན་པོ་ཆེ་བཞུགས་ཀྱི་ཡིན་ཟེར་ནས་ང་ཚོ་ལ་དེ་འདྲའི་ག་དུས་ནས་བཀའ་ཡི་བཟང་པོ་དེ་འདྲ་ཕེབས་དགོས་རེད། ང་རང་ཚོ་ལ་སྙིང་རྗེ་དགོས་རེད་ད། ང་ཚོ་ཆེ་བ་རིན་པོ་ང་ཚོ་ད་དུང་སྤྱོད་པ་མེད་སྐྱོ་རྒྱལ་བ་རིན་པོ་ཆེ་ལ་ཡ་གཅིག་གཅིག་གི་ད་གཅིག་གི་དཀོན་མཆོག་གསུམ་བཀའ་དྲིན་རྗེས་དྲན་ཅིག་ཐུགས་རྗེ་ཆེ་ཟེར་ད་ང་ཚོ་དེ་འདྲ་གི་རྒྱལ་བ་རིན་པོ་ཆེ་བཀའ་གསུང་ཅི་གསུང་སྒྲུབ་ཀྱི་ཟེར་བསམ་བློ་དེ་འདྲ་འཁོར་རྒྱུ་མེད་པ་ཅིག་ལ་ད་དུང་སོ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 ་འཇོན་ཡོད་དུ་སྐད་ཆ་ཚིག་ངན་པ་དེ་འདྲ་བཤད་ཡ་ད་དྲ་རྒྱ་ན་སྐད་ཆ་བཀྲམ་སྡུག་རུས་སྡུག་ཟེར་བཤད་ལས་རྒྱུ་འབྲས་བཟུང་གི་མ་རེད་ད། ཨོཾ་མ་ཎི་པདྨེ། དྲང་པོ་བཤད་ད། དེ་ཚོ་དངོས་གནས་གསུམ་སོ་སོ་བསམ་བློ་ཡག་པོ་བཏང་དགོས་རེད་བསམ་གི་འདུག་རེད་བ། ཨོཾ་མ་ཎི་པདྨེ་རེད་བ། དེ་ནི། ད་ད་རེས་སེམས་པ་ལ་ཅིག་མ་སྐྱིད་པ་ཤུགས་ཆེན་པོ་ཅིག་སླེབས་ཀྱི་འདུག་རེད་བ། ཨོཾ་མ་ཎི་པདྨེ། སེམས་པ་ལ་དངོས་གནས་ག་དུས་ཁ་སང་ནས་འགྲོ་སོང་ང་ཉི་མ་གསུམ་བཞི་ཅིག་རེད། སེམས་པ་སྐྱིད་པོ་ཅིག་མི་འདུག་དཀའ་ངལ་ཆེན་པོ་འདུག་གང་ཞིག་རེད་བ། ཨོཾ་མ་ཎི་པདྨེ། ཨ་ནི་ག་རེ་ཡིན་ན་ཧ་མ་གོ་རེད་བ། ད་ཨོཾ་མ་ཎི་པདྨེ། ད་དེ་ང་རང་ཚོ་བསམ་བློ་ཡག་པོ་བཏང་དགོས་རེད་བ། དྲང་པོ་བཤད་ད། ཨོཾ་མ་ཎི་པདྨེ་ཧཱུྃ། འཕགས་པ་སྤྱན་རས་གཟིགས་སྐྱབས་སུ་མཆི། ད་དཀོན་མཆོག་གསུམ། ད་རེས་ང་དེ་གནས་ཆུང་གི་དེ་འདྲའི་ཅིག་ཕེབས་དུས་ཀྱང་མ་ནས་དངོས་གནས་སོང་སེམས་པ་ལ་དཔེ་ཅིག་བྱས་སོང་། དྲང་པོ་བཤད་རེད་བ། ཨོཾ་མ་ཎི་པདྨེ། ད་ཡིན་ནའི་མི་ཟེར་མཁན་དེ་སྐད་ཆ་དེ་ཚང་མ་རྩ་ནས་ཉན་གལ་ཆེན་པོ་རེད་བ། ཡིན་ནའི་ད་རྡོག་རྡོག་ཡག་ཉེས་གང་ལྟར་ནོར་འཁྲུལ་ཆེན་པོ་བྱུང་ཤག་རེད་བ། དྲང་པོ་བཤད་ད། འོ་ཡ། རྒྱལ་བ་རིན་པོ་ཆེ་སྐྱབས་སུ་མཆི་ལབ། སྐྱབས་སུ་འགྲོ་གི་ཡོད། ངས་བརྩི་གི་ཡོད་ན་རེད་བ། རྒྱལ་བ་རིན་པོ་ཆེ་བཀའ་གསུང་ཅི་གསུང་གནང་རོགས་གནང་། རྒྱལ་བ་རིན་པོ་ཆེ་གསུང་བཞག་རྒྱུ་དེ་ག་རེ་ཟེར་ན། དབུ་མའི་ལམ་དེ་ཐབས་ལམ་ཡག་ཤོས་རེད་འདུག་གསུངས་ཡོད་རེད་ད། དབུ་མའི་ལམ་སྒང་ལ་འགྲོ་ཐུབ་ན་ཡག་ཤོས་རེད། རེད་བ། ཡིན་ནའི་གྲོས་ཚོགས་ནང་ལ་བཞུགས་མཁན་སྤྱི་འཐུས་རྣམ་པ་ཚོ་རང་བཙན་སྒང་ལ་སྐད་ཆ་འདྲ་མི་འདྲ་མ་གསུང་རོགས་བྱེད་ཞུ་ཡས་གྲོས་ཚོགས་ནང་ལོགས་ལ་འབོད་སྐུལ་ཡིན་འདི། རྒྱལ་བ་རིན་པོ་ཆེ་བཀའ་གསུང་ཅི་གསུང་སྒྲུབ་ཀྱི་མི་འདུག་བ། མི་མང་ཐོག་ནས་ག་རེ་ཡིན་ན་ང་ཚོ་མི་མང་རེ་རེ་བཞིན་བཀའ་ཐུབ་མ་རེད། འདི་ང་ཚོ་དམར་ཤོག་ལྟ་བ་ཆགས་འགྲོ་གི་རེད་བ། མི་མང་ནང་ན་ཁོ་རང་ཚོ་བསམ་ཚུལ་ག་རེ་བཤད་ན་ང་ཚོ་གལ་ཆེ་ཡ་ཡོད་མ་རེད་རེད་བ། ཡིན་ནའི་གྲོས་ཚོགས་འདི་ང་རང་ཚོ་ག་འདྲས་ཅིག་ལ་གཏན་ལ་ཕབ་རྒྱུ་འདི་ང་ཚོ་གི་དགོངས་པ་བཞེས་དགོས་རེད་བསམ་གི་འདུག་རེད་བ། གྲོས་ཚོགས་ནང་ལ་ཡོད་ཤོད་རྒྱུ་གི་འཐུས་མི་གི་དེ་ནི་ཡ་གཅིག་རང་བཙན་སྒང་ལ་རྩོད་ནས་སྐད་ཆ་དེ་བཤད་སོང་ན་ལས་རྒྱུ་འབྲས་བཟུང་གི་མ་རེད་ད། དེ་ནི་ང་ཚོ་དབུ་མའི་ལམ་གྱི་གཏན་ལ་ཕབ་བཞག་རྒྱུ་དེ་ལ་ཁས་ལེན་གྱི་ཡོད་མ་རེད་ད། དགག་བྱ་བྱེད་ཀྱི་ཡོད་རེད་དེ། དེ་བསམ་བློ་བཏང་དགོས་རེད་དྲང་པོ་བཤད། སེམས་པ་དྲན་དགོས་རེད་དེ། རེད་བ། འོ་ཡ། དྲང་པོ་བཤད། འོ་ད་རྒྱལ་བ་རིན་པོ་ཆེ་བཀའ་རྒྱལ་བ་ཅིག་གིས་ཇོ་བོ་རིན་པོ་ཆེ་ཅིག་མ་འགྲིག་པ་ཅིག་སོ་སོ་སྤུན་ཀྱག་མོ་གོ་སུ་མོ་གོ་སུ་ཡིན་ན་ཁ་བྲལ་དགོས་ཅིག་ན་འགྲིག་གིན་ད། དྲང་པོ་བཤད་སྤུ་གུ་དང་བཅས་པ་ཁ་བྲལ་དགོས་ཅིག་ན་འགྲིག་གིན། དེ་ང་བློས་བཏང་ཐུབ་ཀྱི་ཡོད་བསམ་གྱི་འདུག་རེད་བ། རྒྱལ་བ་རིན་པོ་ཆེ་གི་བཀའ་གསུང་ཅི་གསུང་རྒྱལ་བ་རིན་པོ་ཆེ་དང་སྐུ་མདུན་དྲང་པོ་ག་རེ་བློས་བཏང་བྱུང་བློས་བཏང་ཐུབ་ཀྱི་ཡོད། ད་དེ་ངས་བརྒྱ་ཆ་100ནས་ང་བློས་བཏང་ཐུབ་ཀྱི་རེད་ང་ཡིད་ཆེས་ཡོད། རེད་བ། རྒྱལ་བ་རིན་པོ་ཆེ་ལྷག་ད་ང་ཚོ་འཇིག་རྟེན་ལ་སུ་གཅིག་ཡོད་མ་རེད་ད། དྲང་པོ་བཤད་ད་ད་རྒྱལ་བ་རིན་པོ་ཆེ་ལྷག་སུ་གཅིག་ཡོད་མ་རེད། འདི་བསམ་བློ་ཡག་པོ་བཏང་རོགས་གནང་། ཚང་མས་ཀྱི་དགོངས་པ་བཞེས་རོགས་གནང་། རེད་བ། བེད་སྤྱོད་བཏང་དུས་ཙམ་པ་ཁེ་བཟང་ལེན་ག་འགྲོ། རྒྱལ་བ་རིན་པོ་ཆེ་མཚན་ཁྱེར་ག་བ་ག་སར་འགྲོ་གི་འདུག་ག་བ་ག་སར་བེད་སྤྱོད་བཏང་གི་འདུག་དྲང་པོ་བཤད་ད། འདི་བསམ་བློ་བཏང་དགོས་རེད་ད། ང་ཚོ་རྒྱལ་བ་རིན་པོ་ཆེ་ལྷག་ཡོད་མ་རེད་ད། སུ་གཅིག་ཡོད་མ་རེད་ད། སུ་གཅིག་གིས་འཇོན་གི་མ་རེད་ད། བསམ་བློ་ཡག་པོ་བཏང་མ་གཏོགས། འདི་གི་མ་འོངས་པ་ང་ཚོ་ཞེད་སྣང་ཚ་བོ་ཡོང་གི་རེད་ད། གཟབ་གཟབ་མ་བྱས་ན། འོ་ཡ། རྒྱལ་བ་རིན་པོ་ཆེ་བཀའ་གསུང་ཅི་གསུང་བྱས་ནས་འོག་འགྲོ་ས་ང་ཚོ་གཅིག་སྒྲིལ་ཡོང་གི་རེད། འཆམ་པོ་ཡོང་གི་རེད། རང་པོ་རེད་བ། འདི་དགོངས་པ་བཞེས་དགོས་རེད་བསམ་གི་འདུག་རེད་བ། དྲང་པོ་བཤད་ད། འོ་ཡ། ཨ་ནི་ཅིག་སྒེར་སོ་སོ་གིས་ཅིག་ག་རེ་ཟེར་ན་སྐད་འབོད་རྒྱག་འདྲ་མི་འདྲ་བྱས་ན་འགྲིག་གོ་རེད། ང་ཚོ་ཚང་མ་མཉམ་ཞུགས་བྱས་ནས་སྐད་འབོད་ག་བ་རྒྱག་དགོས་ན་རྒྱག་དགོས་རེད། རེད་བ། དེ་ཙང་ང་ཚོ་ཁྱོད་འདི་ང་འདི་ལ་ང་ཚོ་འདི་སྐད་ཆ་དེ་བཤད་ཡ་ཡོད་མ་རེད། རེད་བ། ང་དབུ་མའི་ལམ་ཡིན་ལབ་ན་ཁྱོད་རང་བཙན་རྩོད་མཁན་ང་ཚོ་དང་འགྲིག་གི་མ་རེད། དེ་འདྲ་བཤད་གི་མེད། ང་བཤད་གི་མེད་ད། དབུ་མའི་ལམ་ཡིན། ང་དབུ་མའི་ལམ་གཙང་མ་གཙང་རྐྱང་ཡིན། ཡིན་ནའི་རང་བཙན་རྩོད་མཁན་ཚོ་གིས་ཅིག་གི་སྐད་འབོད་དང་ག་བ་འགྲོ་ས་ན་མཉམ་ཞུགས་བྱེད་ཀྱི། རེད་བ། རྩ་དོན་དོན་དག་རེད་དེ། རྩ་དོན་དོན་དག་མཉམ་ཞུགས་བྱེད་ཀྱི་རེད་བ། དེ་ལ་ཁྱོད་དང་ང་སྐད་ཆ་བཤད་ཀྱི་མེད། རེད་བ། ཡིན་ནའི་སོ་སོ་གི་དགོངས་པ་བཞེས་ཏེ་རྒྱལ་བ་རིན་པོ་ཆེ་བཀའ་གསུང་ཅི་གསུང་རྒྱལ་བ་རིན་པོ་ཆེ་ག་རེ་གསུངས་བཞག་འདི་ང་ལ་བཞག་རྒྱུ་བྱེད་ངེས། འདི་ཅིག་སེམས་པ་ལ་དྲན་རོགས་བྱེད་ཞུ་ཡིན། ག་ཟེར་ན་ང་ཚོ་ཁྱོད་དང་ང་ལ་བསྡད་ན་ང་ཚོ་ཕར་རྒྱ་མིའི་གདོང་ལ་ཁ་གཏད་མ་བྱས་ང་རང་ཚོ་ཕར་ཚུར་ཁ་གཏད་བཅག་བྱས་ན་ཞབས་འདྲེན་རེད་བ། དེ་ཐབས་སྐྱོ་ཤོས་དེ་རེད་བ་ད། རེད་བ། ང་ཚོ་ཁ་གཏད་བཅག་ས་རྒྱ་གུང་ཁྲན་རེད། རྒྱ་གུང་ཁྲན་མདུན་ལ་བཤད་ག་རེ་བཤད་ཡོད་ན་བཤད་དགོས་རེད། དྲང་པོ་བཤད། རྒྱ་གུང་ཁྲན་མདུན་ལ་ང་30་དོན་འདྲ་སྐད་འབོད་ག་དུས་ན་བཤད་ཀྱི་ཡོད། ཕ་གི་མདུན་ལ་བཤད་ཡོད། བཤད་གོ་སྐབས་ག་རེ་རག་ཏུ་བཤད་ཀྱི་ཡོད། བཤད་ཐུབ་ན་རུང་བཤད་མ་ཐུབ་ན་རུང་བཤད་ཤེས་ན་རུང་བཤད་མ་ཤེས་ན་གང་ལྟར་ང་ཚོ་རྒྱ་མི་གུང་ཁྲན་དེ་ང་ཚོ་བོད་མི་དེ་ང་ཚོའི་མི་ལུང་པ་འཕྲོག་མཁན་དེ་རེད་ད་ཟེར་ནས་བཤད་ཐུབ་པ་བྱེད་ཀྱི་ཡོད་རེད་བ། དེ་སེམས་པ་ལ་ཉི་མ་རྟག་པར་དྲན་གྱི་ཡོད། སོ་སོ་གིས་དྲང་པོ་བཤད་ད་སོ་སོའི་ལུང་པ་ཟ་ང་ཚོ་ཤ་ཁྲག་གཅིག་པ་བོད་རིགས་སྤུན་ཟླ་མི་མང་པོ་བསད་མཁན་དེ་རྒྱ་གུང་ཁྲན་རེད་ད་ཟེར་ནས་སེམས་པ་ལ་ག་དུས་སེམས་པ་དྲན་བསྡད་མཁན་ཅིག་ཡིན་རེད་བ། དེ་ཙང་ང་རྒྱ་གུང་ཁྲན་ལབ་ཡ་དེ་ང་དྲང་པོ་བཤད་ད་བོད་ལ་ངས་ནམ་ཡང་འགྲོ་ཡ་བསམ་བློ་བཏང་གི་མེད། དྲང་པོ་བཤད་བོད་ལ་སྐྱིད་པའི་ཉི་མ་ཤར་བ་ཉི་མ་དེ་སོང་ནས་ཉི་མ་དེ་ཉིན་མོ་དེ་དོན་འགྲོ་གི་ངས་ནང་མི་པུ་ར་ཁྲིད་ནས་དེ་ང་རང་ཐག་ཆོད་པོ་ཡིན་རེད་བ། དྲང་པོ་བཤད་དེ་མ་གཏོགས་བོད་ལ་ཅིག་འགྲོ་དགོས་བསམ་པའི་བསམ་བློ་བཏང་གི་ཁོ་རང་མེད། རྒྱ་གུང་ཁྲན་གྱིས་ག་དུས་བསད་ཡོང་བསམ་ནས་མ་གཏོགས་ཅིག་རྒྱ་གུང་ཁྲན་བསད་ན་འདྲེ་རེད་གོ། དྲང་པོ་བཤད་ད། ཐ་ན་ང་རང་ཚོ་ད་ཨ་རུ་ན་ཅལ་མི་དེ་ཚོ་པའི་རྒྱ་མི་གུང་ཁྲན་གྱི་རྒྱ་མི་ཡིན་ལ་ཟིན་འགྲོ་ཟིན་འགྲོ་བྱེད་ཀྱི་འདུག་བ། བློས་བཏང་ཐུབ་མི་འདུག་བཀག་གི་འདུག་བ། དེ་ག་གི་རྒྱ་མི་ལ་དེ་འདྲེ་ཡིན་པ་དེ་ང་ཚོ་ཤེས་དགོས་རེད། ངོས་འཛིན་དགོས་རེད་ད། ད་ང་རང་ཚོ་བོད་པའི་ནང་ལོགས་ལ་རྒྱ་གུང་ཁྲན་གྱི་ལྟོ་ཟ་མཁན་དེ་འདྲ་ཡོང་གི་ཡོད་རེད་ད། ལས་རྒྱུ་འབྲས་མེད་མཁན་དེ་འདྲ། དཔེ་ཕངས་པོ་རེད་བ། ད་དེ་དམྱལ་བའི་དམྱལ་ན་དང་བན་ཚ་ས་དང་། ང་ཚོ་ད་ལྟ་མིག་དངོས་སུ་མཐོང་ཡས་ཀྱི་སེམས་ཅན་དེ་འདྲའི་སྲོག་བཅད་ས་དེ་མཐོང་དུས་ཤ་ཚ་གི་འདུག་བ། དམྱལ་བ་དེ་ལས་སྡུག་གི་རེད་ད་མ་ནི་པད་མོ། ད་སྐྱེ་བ་དེ་འདྲའི་ཐོབ་ས་ན་གར་བྱེད་ཀྱི། དྲང་པོ་བཤད་ད་བན་ཚ་ས་དང་བན་ཚ་ས་དང་ཧོ་མ་ནི་པད་མོ། དེ་བསམ་བློ་འཁོར་རོགས་གནང་། དཀོན་མཆོག་གསུམ་ལས་རྒྱུ་འབྲས་བཟུང་གི་མ་རེད་ད་ཧོ་མ་ནི་པད་མོ། ང་སྐད་ཆ་བཤད་སྟངས་ཡག་པོ་མེད། དྲང་པོ་རེད་བ། སྐད་ཆ་བཤད་སྟངས། ད་རིང་ངས་སྐད་ཆ་བཤད་སྟངས་ནོར་ཡོད་ན་ཡོད། ག་རེ་ཡིན་ན་ཡིན་རེད་བ། སྐད་ཆ་ད་རིང་ངས་ཁ་སང་ནས་བཤད་ཡིན། དྲང་པོ་བཤད། ང་རང་ཚོ་ཡར་ན་འདུག་ན་རྒྱལ་བ་རིན་པོ་ཆེའི་བཀའ་གསུང་མ་གཏོགས་རྒྱལ་བ་རིན་པོ་ཆེ་འོག་ལ་ག་རེ་བྱེད། རྒྱལ་བ་རིན་པོ་ཆེ་བཀའ་ལ་བརྩི་བའི་ཐོག་ནས་ལས་ཀ་ག་རེ་སྒྲུབ་དགོས་ན་དེ་ཚོ་ཚང་མ་ལ་ངས་རྗེས་སུ་ཡི་རང་ཡིན་མ་གཏོགས་ཅིག་རྒྱལ་བ་རིན་པོ་ཆེ་སྐྱབས་སུ་མཆི་འགྲོ་གི་ཡོད་དང་བྱས་ནས་ཟུར་ཟ་བྱེད་མཁན་དང་ལས་རྒྱུ་འབྲས་མེད་མཁན་ལས་ཀ་དེ་འདྲ་བྱེད་སོང་ན་ལས་རྒྱུ་འབྲས་བཟུང་གི་མ་རེད་ད། ཁ་རི་ཁ་ཐུག་བཤད་ཀྱི་ཡོད་ད། བདེན་པ་བཤད་ཡིན་རེད་བ། དྲང་པོ་བཤད་ད་ཧོ་མ་ནི་པད་མོ། ཨོ་ཡ། བན་ཚ་ས་དང་དཀོན་མཆོག་གསུམ་ཕེབས་ཐབས་སྐྱོ་རེད། དེ་འདྲའི་གི་ད་ཅིག་གི་སྤྱི་བཏང་གི་ད་ང་ཚོ་ཆབ་སྲིད་ཟེར་མཁན་དེ་དཔེ་མི་སྲིད་པའི་སྡུག་ཅག་རེད་དོ་བ། བོད་པའི་ཆབ་སྲིད་འཇོན་གི་མ་རེད། བོད་པའི་ཆབ་སྲིད་ཕུང་གི་རེད་ཟེར་དེ་དངོས་གནས་རེད། དྲང་པོ་བཤད། ད་ལྟ་ང་ཚོ་སོ་སོ་ལ་བསྡད་ས་རྐང་པ་བཙུགས་ས་ས་ཆ་ཡོད་མ་རེད། ང་ཚོ་ད་དུང་ང་ཚོ་ཆབ་སྲིད་རྒྱ་ཕར་བཞག་ཞིག་ང་རང་ཚོ་ད་དངོས་གནས་བྱས་ན་བོད་པ་སྦར་གང་དེ་རུག་རུག་ཅིག་བྱས་ནས་ང་རང་ཚོ་མཉམ་དུ་ཅིག་འགྲོ་ཐུབ་མི་འདུག་བ། ཆབ་སྲིད་ག་རེ་བཙལ་ཐུབ་ཀྱི་རེད། ང་ཚོ་ཆབ་སྲིད་ག་རེ་ཤེས་ཀྱི་ཡོད། སྐྱག་པ་ཅིག་ཤེས་ཀྱི་མེད་བ་ཆབ་སྲིད་ཀྱི་ཇོ་བོ་རིན་པོ། དྲང་པོ་བཤད་ད་ང་ཚོ་ད་ལྟ་ང་ཚོ་ཁེ་ཀོ་ཅིག་མ་རེད་བ་ཡ། བསམ་བློ་བཏང་ད། རྒྱ་གར་ལ་བི་ལི་ཡན་1.4་བི་ལི་ཡན་མི་ཡོད་རེད་ལབ་ཀྱི་འདུག་བ། ཚང་མ་ག་འདྲས་འདུག་བི་ལི་ཡན་ན་ཧ་གོ་གི་ཡོད། ང་ཚོ་བོད་པ་མི་ཚོ་གྲངས་ཀ་ཤེས་ཀྱི་ཡོད་བས། ང་ཚོ་སྤང་གོ་དེ་ལ་མི་འབུམ་གཅིག་ཚར་སོང་འདི་མགོ་ཐོན་གི་ཡོད་མ་རེད། གནམ་སྟོང་ལ་ངས་རུག་རུག་བྱེད་ཐུབ་ཀྱི་ཡོད་མ་རེད། གཞན་དག་ག་རེ་བྱེད་ཐུབ་ཀྱི་རེད་ད། བསམ་བློ་བཏང་ད་ང་ཚོ་དྲང་པོ་བཤད་ད། ང་ཚོ་ད་ལྟ་མི་འབུམ་གཅིག་ལྷག་རུག་རུག་བྱེད་ཡ་འཆམ་པོ་བྱེད་ཡ་རྡོག་རྡོག་བྱེད་བསྡད་ཐུབ་མི་འདུག་བ། ག་རེ་ཆབ་སྲིད་བྱེད་ཡ་རེད། ང་ཚོ་ག་རེ་ག་རེ་ཆབ་སྲིད་སྟོན་ཐུབ་ཀྱི་རེད། བསམ་བློ་ཡག་པོ་བཏང་དགོས་རེད་ད། ང་ཚོ་དཀོན་མཆོག་གསུམ་བན་ཚ་ས་དང་རྒྱ་གར་1.4་བི་ལི་ཡན་ཚ་ཐིང་ཐིང་བསྡད་འདུག་བ། རུག་རུག་བྱས་ནས་རྙོག་དྲ་ཆེ་ང་ཆུང་ཆུང་ཆུང་དུས་ཚོད་ག་མ་རེད་བ། དྲང་པོ་བཤད་ན་ང་ཚོ་འདི་ལས་སྡུག་གི་འདུག་བ། དཀོན་མཆོག་ང་ཚོ་ལ་ག་རེ་ཡོད། འབུམ་གཅིག་ཚ། འབུམ་གཅིག་ལབ་ན་བི་ལི་ཡོན་ནང་ལ་བརྩིས་ག་ན་གྲངས་ཀ་རྙེད་ཀྱི་མ་རེད། མ་འོར་འཛུལ་ས་རེད། ཆུང་ཆུང་ཅིག་མ་ཞིག་ཡོད་མ་རེད། འདི་ང་ཚོ་བཀྲ་ཤིས་པ་ཡིན་དགོས་ཡོད་མ་རེད། ང་ཚོ་བོད་པ་ད་དུང་ང་ཚོ་ནང་པ་སངས་རྒྱས་པའི་ཆོས་ལས་རྒྱུ་འབྲས་སྲུང་མཁན། མི་གཅིག་གི་ག་རེ་ཟེར་སེམས་པ་བཟང་པོ་བྱམས་སྙིང་རྗེ་བཤད་མཁན་ང་ཚོ་རེད་བ། ང་ཚོ་བསླུས་འགྲོ་བཞིན་རེད་འདུག་ཨ་ནི་ཕར་ཚུར་རུག་རུག་ཆགས་མ་ཐུབ་ན། དེ་སོ་སོ་བསམ་བློ་འཁོར་གི་མི་འདུག་ན་ཞབས་འདྲེན་རེད་ད། ཨོཾ་མ་ཎི་པདྨེ་ཧཱུྃ། བཛྲ་སཱ་དྷུ། ང་ནི་དཀོན་མཆོག་གསུམ་སེམས་པ་ལ་དཔེ་མི་སྲིད་པའི་ཐབས་སྐྱོ་བོ་མཐོང་སོང་། ང་ཚོ་བོད་པ་མི་རིགས་དེ། དྲང་པོ་བཤད་དགོངས་པ་ཡག་པོ་བཞེས་དགོས་རེད། རེད་བ། འོ་ཡ། ཨ་ནི་གཅིག་གིས། ད་ལུང་རྟོགས་ཀྱིས་ཁོ་རང་གི་ལགས་དེ་ལ་ཤ་ཨ་ནི་འདི་ག་རེ་ཟེར་དགོས་རེད། ད་འདི་ད་ལྟ་དེ་གནས་ཆུང་ག་ཅིག་འདི་ཡག་པོ་ཞིག་ཉན། ཨ་འདི་ཉན་ན་འདི་ཚོ་ཕར་ཉན་དགོས་རེད་ཟེར། འདི་ཚོ་ཕར་ལྟ་དགོས་རེད་ཟེར་བཤད་བཤད་རེད་བ། ང་དྲང་པོ་བཤད་ད་གནས་ཆུང་འདི་ག་ལ་སྐད་ཆ་འདི་ཉན་གྱི་ཡིན་རེད་བ། སྐད་ཆ་འདི་ཉན་ཡིན། བལྟས་ཡིན། ཁྱོད་ཚང་མ་ག་ཅིག་བལྟས་ཡིན་རེད་བ། ཨ་ནི་འོ་ཟླ་བ་ཚེ་རིང་ནོར་འཁྲུལ་བྱས་ནོར་འཁྲུལ་འདི་སྟོན་དགོས་རེད། འདི་བྱེད་དགོས་རེད་རེད་བ། དེ་ནང་བཞིན་པའི་ད་ལྟ་གི་གནས་ཚུལ་འདི་ཨ་ནི་གཅིག་གི་རེད་བ། དྲང་པོ་བཤད་ད། ཨ་ནི་དེ་ཚོ་གི་གནས་ཚུལ་དེ་ཚོ་ངས་བལྟས་ཡིན་རེད་བ། དེ་ཙམ་པ་ནས་ཨ་ནི་ང་རང་རྒྱལ་བ་རིན་པོ་ཆེ་དངོས་གནས་ཁོ་རང་རྒྱལ་བ་རིན་པོ་ཆེ་བཀའ་གསུང་ཅི་གསུང་འགྲོ་ངེས་ཡིན། འདི་ང་གསལ་པོ་ཐོག་ནས་ཞུ་ཡས་ཡིན། ཨ་ནི་ང་རང་རྒྱལ་བ་རིན་པོ་ཆེ་ག་རེ་གསུངས་བཞག་པ་འདི་ལ་ང་ཤར་བསྐྱོད་བྱེད་མཁན་ཡིན། དབུ་མའི་ལམ་སྒང་ལ་ཆོས་དབུ་མའི་ལམ་སྒང་ལ་ཤར་བསྐྱོད་བྱེད་མཁན་ཡིན། དྲང་པོ་བཤད་རེད་བ། གང་ཡིན་ཟེར་ན་ང་རང་གི་མིག་དང་ང་རང་གི་ཁོག་པ་སྙིང་འདི་རྒྱལ་བ་རིན་པོ་ཆེ་ཡིན། རྒྱལ་བ་རིན་པོ་ཆེ་གིས་ངེད་ཀྱི་མིག་རྒྱལ་བ་རིན་པོ་ཆེ་མཉམ་དུ་ང་མ་འགྲོ། ང་མིག་ཞར་ར་ངས་མཐོང་གི་མ་རེད། ལམ་ཁ་གང་རྙེད་ཀྱི་མ་རེད། དེ་ཙམ་པ་ང་རྒྱལ་བ་རིན་པོ་ཆེ་ག་རེ་གསུངས་པ་དེ་བར་ང་འགྲོ་ངེས་ཡིན། ཤར་བསྐྱོད་བྱེད་ངེས་ཡིན། དེ་ཙམ་པ་ནས་ཨ་ནི་རྒྱལ་བ་རིན་པོ་ཆེ་ག་རེ་གསུངས་པ་དེ་ང་ཚོ་བེད་སྤྱོད་བཏང་ཐུབ་པ་གནང་རོགས་གནང་ཞུ་ཡས་ཡིན། དེ་མ་གཏོགས་ང་གཞན་དག་ཚིག་གཅིག་ཞུ་དགོས་ཡ་མེད་རེད་བ། དྲང་པོ་བཤད་ད། ང་རང་ཚོ་ཚང་མ་ལ་བསམ་བློ་ཡག་པོ་བཏང་དགོས་རེད། རེད་བ། རྒྱལ་བ་རིན་པོ་ཆེ་བཀའ་དྲིན་ཆེན་པོ་ཡིན་ཟེར་ན་ཡང་གཅིག་གི་ལས་ཀ་བྱེད་སྟངས་དེ་ཚོ་ཐབས་སྐྱོ་པོ་དེ་འདྲ་བྱས་ན་བཟང་གི་མ་རེད། ད་རུང་གི་མ་རེད། རེད་བ། དེ་ཙམ་པ་ནས་ད་ད་རེས་སྐད་ཆ་དེ་འདྲ་འདྲ་བོ་ཆགས་སོང་རེད་བ། ཨ་ནི་ད་རེས་ངས་ཁྱེད་ཚོ་སྐད་ཆ་བཤད་སྟངས་ནོར་ཡོད་ན་རུ་ག་རེ་ཡིན་ན་ངས་དགོངས་དག་ལབ་ཀྱི་མེད། དེ་སྐད་ཆ་དེ་ང་རང་རང་གི་ཐག་ཆོད་ནས་བཤད་རྒྱུ་ཡིན། ང་རང་རང་གི་བསམ་ཚུལ་ཡིན། རེད་བ། སྐད་ཆ་དེ་ཁྱེད་ཚོ་སྣང་བ་འགྲོ་ན་འགྲོ། སྣང་བ་མ་འགྲོ་ན་མ་འགྲོ། གལ་ཧ་ལས་མེད། རེད་བ། ང་འདྲ་བྱས་ན་དངོས་གནས་རྒྱལ་བ་རིན་པོ་ཆེ་གི་ད་རྩ་བའི་བླ་མ་ཡིན། བླ་མ་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱི་རྩ་བའི་བླ་མ། ང་རང་གི་རྩ་བའི་བླ་མ་ཡིན། ཚང་མ་བྱང་ཆུབ་སེམས་དཔའ་སེམས་ཅན་གྱི་བྱ་བ་དགེ་བའི་ལས་བྱ་བ་སྒྲུབ་མཁན་ཚང་མ་ལ་ངས་བྱང་ཆུབ་སེམས་དཔའ་དེ་ངའི་རྩ་བའི་བླ་མ་ཚང་མ་ཡིན། རེད་བ། དེ་ཙམ་པ་ནས་ད་ཅིག་གི་བླ་མ་དེ་འདྲའི་བྱིན་རླབས་ཆེན་པོ་ཅིག་ང་ཚོ་འཇིག་རྟེན་འདི་ན་ལ་ད་རེས་དེ་ནས་ང་ཚོ་དེ་འདྲ་སྐལ་བ་བཟང་པོ་བསོད་ནམས་ཆེན་པོ་དེ་འདྲ་ཅིག་ད་རྒྱལ་བ་རིན་པོ་ཆེ་ཡིན་ན་ཧ་ལས་པའི་བཞུགས་རེད། ད་དགུང་ལོ་90་བར་དུ་བཞུགས་ཚར་བཞུགས་ཚར་རེད། རེད་བ། དྲང་པོ་བཤད་ད། ད་དེ་ང་རང་ཡིན་ནས་ང་རང་མི་ཚེ་ད་དགུང་ལོ་60་མ་ཟིན་བར་དུ་རྒྱལ་བ་རིན་པོ་ཆེ་ཞལ་མཇལ་གསུང་ཐོས་སོང་། བཀའ་དྲིན་ཆེ། ཚེ་རབས་དེ་ཚེ་ལ་ངས་འཕགས་པ་སྤྱན་རས་གཟིགས་ཞལ་མཇལ་ཐུབ་པ་ཤོག་གསུང་ཐོས་པ་ཤོག་ངས་ཁོང་གི་ཞབས་ཕྱི་ཞུ་མཁན། ཁོང་གི་རྗེས་སུ་ཡི་རང་འགྲོ་མཁན། ཡང་ཁོ་རང་ལ་ཡ་གཅིག་གི་གང་ལྟར་ཡང་ད་ངས་ཚེ་རབས་ཚེ་རབས་ཁོང་ལ་ཞབས་ཕྱི་ཞུ་ཐུབ་པ་ཤོག་སྨོན་ལམ་རྒྱག་མཁན་ཅིག་ཡིན། འདི་ཙམ་པ་ནས་ད་ད་རེས་སྐད་ཆ་འདི་དེ་འདྲའི་ར་ཆགས་སོང་། ཨ་ནི་གཅིག་གི་སོ་སོ་སོ་བསམ་ཚུལ་རེད། ཚང་མས་སོ་སོ་བསམ་ཚུལ་རེ་བཤད་དགོས་རེད། ང་རང་བསམ་ཚུལ་འདི་རང་ཡིན། རྒྱལ་བ་རིན་པོ་ཆེ་ཤར་བསྐྱོད་བྱེད་མཁན་ཡིན། འདི་ངས་གསལ་བོ་ཅིག་ཞུ་གི་ཡོད་རེད་བ། དྲང་པོ་བཤད་ད། ཨ་ནི་དབུ་མའི་ལམ་སྒང་ལ་ཤར་བསྐྱོད་བྱེད་མཁན་ཡིན། དྲང་པོ་བཤད་སྔོན་མ་ནས་བཤད་ཀྱི་ཡོད། ད་ལྟ་ཡང་མུ་མཐུད་ནས་བཤད་ཀྱི་ཡིན་རེད་བ། ཨ་ནི་གཅིག་གི་དྲང་པོ་བཤད་ད། ཨ་ནི་རྒྱལ་བ་རིན་པོ་ཆེ་བཀའ་གསུང་ཅི་གསུང་ད་ངས་འདི་ཡང་བསྐྱར་ཡང་བསྐྱར་ཁ་ནས་འདོན་གྱི་འདུག་རེད་བ། རྒྱལ་བ་རིན་པོ་ཆེ་བཀའ་གསུང་ཅི་གསུང་ཅིག་རྒྱལ་བ་རིན་པོ་ཆེ་སྐྱབས་སུ་མཆི་ཡིན་བྱེད་མཁན་ཅིག་ཡིན་ན། རྒྱལ་བ་རིན་པོ་ཆེ་སྐྱབས་སུ་མཆི་མཐོང་གི་ཡོད་ན། ཨ་ནི་རྒྱལ་བ་རིན་པོ་ཆེ་ག་རེ་གསུངས་པ་དེ་རྗེས་འཇུག་རྗེས་སུ་ཡི་རང་བྱེད་འགྲོ་དགོས་རེད། དེ་ལ་རྗེས་འཇུག་འགྲོ་སོང་ན་སྐྱབས་སུ་འགྲོ་གི་ཡོད་རེད། མ་གཏོགས་ཅིག་གིས་དེ་ནས་སྐྱབས་སུ་མཆི་ལ་ཡང་ཅིག་བྱེད་སྐོར་ལ་བ་ཅིག་ལས་རྒྱུ་འབྲས་གསུང་གི་མ་རེད། འོ་དེ་འདྲ་ཅིག་ཡིན། ད་ནི་སྐད་ཆ་བཤད་ན་འགྲིག་མེད་ན་ནི་ད་ག་རེ་ཡིན་ན་འདི་རང་ཡིན། ཡ་ཡ། ཨ་ནི་དེ་འདྲ་རེད། ད་ང་ཚོ་གནས་ཚུལ་སྡུག་ག་དེ་ཞེ་དྲག་ཅིག་ང་ཚོ་ཕར་ཚུར་མ་གོ་ན་ཡག་ག་ཡོད་རེད་བསམ་གི། གནས་ཚུལ་ཡག་ག་དེ་འདྲ་གོ་ན་ཡག་པོ་རེད་བསམ་གི་འདུག་ར། ང་རང་ཚོ་མི་མང་སྦ་ར་གང་དེ་གི་ཞབས་འདྲེན་ཞུ་གི་འདུག་ད་ཞུ་ཡིན།